འཕགས་པ་ཞི་བ་ལྷའི་གཞུང་ལ་བརྟེན་ནས་བདག་གཞན་བརྗེ་བའི་སྒོ་ནས་སྦྱང་བ། གཉིས་པ་འཕགས་པ་ཞི་བ་ལྷའི་གཞུང་ལ་བརྟེན་ནས་བདག་གཞན་བརྗེ་བའི་སྒོ་ནས་སྦྱང་བ་ལ་གསུམ། བདག་གཞན་བརྗེ་བའི་ཕན་ཡོན་དང་མ་བརྗེ་བའི་ཉེས་དམིགས་བསམ་པ། བདག་གཞན་བརྗེ་བའི་བསམ་པ་གོམས་ན་སྐྱེད་པར་ནུས་པ། བདག་གཞན་བརྗེ་བའི་ཚུལ་བསྒོམ་པའི་རིམ་པའོ། དེ་ལྟར་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་ལེགས་པར་སྦྱངས་ན། བྱང་ཆུབ་ཀྱི་སེམས་དངོས་གཞི་སྐྱེ་ཐུབ་པས་ཁྲིད་ཚིག་མ་གཏོགས་ཞི་བ་ལྷའི་ལུགས་ཀྱང་དོན་གྱིས་ཚང་བས་སོ་སོར་དགེ་བའི་ངེས་པ་མེད་ན་ཡང་། ལམ་རིམ་ཆེ་ཆུང་དུ་ལུགས་གཉིས་ཀ་གསུངས་པ་དང་གདུལ་བྱ་བློ་སྣ་ཚོགས་པའི་དབང་གིས་ཕྱག་ལེན་དུ་མཛད་པས་ཞི་བ་ལྷའི་ལུགས་ཀྱི་བློ་སྦྱོང་ཐུབ་སྟེ་བྱང་ཆུབ་སེམས་དཔའ་སྙིང་སྟོབས་ཅན་གྱི་བློ་སྦྱོང་ལུགས་དང་ལྷག་པར་དུ་རིགས་པས་དཔྱད་པ་བྱ་རྒྱུ་ཤུགས་ཆེན་པོ་ཡོད་པ་རང་རེའི་ཚེ་འདིའི་མངོན་སུམ་མཐོང་བྱེད་ཀྱི་ཉམས་མྱོང་གི་ཐོག་ནས་གྲུབ་པས་གལ་ཆེ། དེའི་ཚུལ་འཆད་པ་ལ་ལམ་རིམ་ཆེན་མོ་ས་བཅད་དང་པོར་བདག་གཞན་བརྗེ་བའི་ཕན་ཡོན་དང་མ་བརྗེ་བའི་ཉེས་དམིགས་བསམ་པ་གསུངས་པ་འདི། མྱུར་ལམ་དམར་ཁྲིད་དུ་ཐོག་མར་བདག་གཞན་མཉམ་བརྗེ་བའི་སྒོ་ནས། བློ་སྦྱོང་ཚུལ་ལ་བདག་གཞན་མཉམ་པ་དང་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ། བདག་གཞན་བརྗེ་བའི་བསམ་པ་ངེས། དེ་ལ་བརྟེན་ནས་གཏོང་ལེན་སྒོམ་ཚུལ་གྱི་ས་བཅད་ལ་ལྔར་དབྱེ་བར་མཛད་པ་ལྟར། དེ་གཉིས་སྤེལ་ན་དགེ་མཚན་ཆེ་བས་བདག་གཞན་མཉམ་བརྗེའི་སྐབས་འདིའི་བདག་གཞན་མཉམ་ཚུལ་དེ་གོང་དུ་མན་ངག་རྒྱུ་འབྲས་བདུན་མའི་སྐབས་ལྟར་དགྲ་ཞེས་མཐའ་གཅིག་ཏུ་སྡང་བ་དང་གཉེན་ཞེས་མཐའ་གཅིག་ཏུ་ཆགས་པ་དེ་མེད་པར་སེམས་སྙོམས་པ་སྒྲུབ་ཚུལ་ཙམ་མིན་པར་བདག་དང་གཞན་གྱི་དབྱེ་བ་ཕྱེ་སྟེ་བདག་ཅེས་བྱ་བ་རྩ་ཆེ་བ་དང་གཞན་ཞེས་པ་རྩ་བ་ཆུང་ངུར་བརྩི་རྒྱུ་ཞིག་གཏན་ནས་མེད་དེ། བདག་དང་མཐའ་ཡས་པའི་སེམས་ཅན་སུ་འདྲ་ཞིག་ཡིན་རུང་རང་ཞེས་བྱ་བ་དང་གཞན་ཞེས་བྱ་བ་དང་དགྲ་དང་གཉེན་ཞེས་བྱ་བ་ཐམས་ཅད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་ཡིན་ལ། སྡུག་བསྔལ་སེལ་ཞིང་བདེ་བ་སྒྲུབ་རྒྱུའི་ཐོབ་ཐང་ཡོད་པ་ཀུན་གྱི་རྒྱུད་ལ་ཁམས་བདེ་གཤེགས་སྙིང་པོ་ཡོད་པས་སྡུག་བསྔལ་སེལ་རུང་དང་བདེ་བ་འགྲུབ་རུང་ཡིན་པའི་གནས་སྟངས་སྒོ་ཀུན་ནས་མཚུངས་པ་ཡིན། ལྷག་པར་མི་འདྲ་བའི་ཁྱད་པར་གཅིག་ནི་རང་ཞེས་བྱ་བ་གལ་ཆུང་རུང་ཆེ་རུང་གང་ཟག་གཅིག་ཡིན་ལ། ཇོ་བོ་སེམས་ཅན་ནི་མཐའ་མེད་པ་དང་གྲངས་ཀྱིས་མི་ལོངས་པར་ཡོད་པས་གྲངས་ཀྱི་ཆ་ནས་ཀྱང་གཞན་གཙོ་ཆེ་བར་བྱ་དགོས་པ་གསལ་བར་མངོན་སྟབས། གཞན་ལ་ཕན་བདེ་སྒྲུབ་འདོད་ཀྱི་བསམ་སྦྱོར་རང་མཐོང་མེད་པར་སྙོམས་པར་བསྒྲུབས་ན་ནུས་ཤུགས་ཆེ་བས། དེ་ལྟ་བུའི་སྒོ་ནས་ཐོག་མར་བདག་གཞན་མཉམ་པ་ལ་བློ་སྦྱོང་དགོས། དེ་ལ་སྤྱོད་པ་ལས་སྤྱོད་འཇུག་ཏུ། གང་ཚེ་བདག་དང་གཞན་གཉིས་ཀ་སྡུག་བསྔལ་མི་འདོད་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་གཞན་མིན་བདག་བཟུང་བྱེད། གང་ཚེ་བདག་དང་གཞན་གཉིས་ཀ་བདེ་བ་འདོད་པ་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་གཅིག་བདེ་བར་བརྩོན། ཞེས་གསུངས་པ་ལྟར་རང་གཞན་མཐའ་དག་སྡུག་བསྔལ་མི་འདོད་པ་ཤ་སྟག་ཡིན་པ་ལ། སོ་སོར་གཅིག་པུས་སྡུག་བསྔལ་འགངས་ཆེན་པོ་བྱས་ནས་སེལ་ཐབས་བྱེད་པ་འདི་རྒྱུ་མཚན་དང་མི་ལྡན་ཞིང་། རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་གཅིག་གྱུར་ཡིན་པས་རང་གི་བདེ་བ་དེ་དམིགས་བསལ་རྩ་ཆེ་བ་ཡིན་དགོས་པའི་རྒྱུ་མཚན་གཏན་ནས་མེད། རང་བདེ་བ་འདོད་ཀྱིན་ཡོད་པས་གཞན་ཐམས་ཅད་ཀྱང་རང་དང་མཚུངས་པར་བདེ་བ་འདོད་ཀྱིན་ཡོད་པ་དེ་རང་རེས་ཤེས་དགོས་པ་ཞིག་དང་། རང་གིས་འདོད་པའི་བདེ་བ་དེ་རང་སྟེང་ལ་སྒོ་གང་ས་ནས་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བྱས་ནས་སྒྲུབ་ཀྱིན་ཡོད་ལ། སྒྲུབ་དགོས་པ་ཞིག་ཀྱང་ཡིན་པ་ལྟར་གཞན་སྟེང་གི་བདེ་བ་རྣམས་ཀྱང་སྒོ་ཐམས་ཅད་ནས་ཅིས་ཀྱང་སྒྲུབ་དགོས། འོན་ཀྱང་རང་གི་བདེ་སྐྱིད་ནི་རང་དོན་ཡིན་པས་དེ་རང་གིས་སྒྲུབ་དགོས་ལ། གཞན་གྱི་བདེ་སྐྱིད་ནི་གཞན་རྣམས་ཀྱིས་སྒྲུབ་དགོས་པ་མ་གཏོགས་ངས་སྒྲུབ་མི་དགོས་སྙམ་པ་བློ་ལ་འཆར་ན། འོ་ན་རང་གི་བདེ་སྐྱིད་དེ་རང་ཉིད་ཀྱིས་སྒྲུབ་པར་བྱ་བ་ཡིན་པས་གཞན་སུ་ལ་ཡང་རེ་མི་དགོས་པ་ཞིག་ཡིན་དགོས་མོད་ཀྱང་། དེ་ལྟར་མིན་པར་གཞན་ལ་ཤིན་ཏུ་ནས་རེ་དགོས་ཏེ། རང་གི་བདེ་སྐྱིད་ཀྱི་ཆེད་དུ་གཞན་ལ་རེ་བ་ཆེན་པོས་མཐེ་བོང་ཀེར་དགོས་པ་དང་། གད་མོ་དམིགས་བསལ་བགད་པ་སོགས་ཀྱི་རྣམ་འགྱུར་འདྲ་མིན་བསྟན་པ་སོགས་ཀྱི་ཐབས་ཤེས་སྣ་ཚོགས་བརྒྱུད་ནས། རང་དོན་འགྲུབ་ཐབས་བྱ་དགོས་ཀྱིན་ཡོད་པ་མ་གཏོགས། བདེ་སྐྱིད་དེ་གཞན་སུ་ལ་ཡང་ལྟེ་བ་མེད་པར་ནམ་མཁའ་ནས་གློ་བུར་དུ་འབྱུང་བ་ལྟ་བུ་འོང་ཐབས་མེད་པས། རང་བཞིན་གྱི་བདེ་སྐྱིད་མཐའ་དག་ཕན་ཚུན་ལྟོས་པའི་སྒོ་ནས་གྲུབ་པ་ཁོ་ན་ཡིན། དེས་ན་རང་ངོས་ནས་གཞན་གྱི་དོན་ལ་སེམས་ཁུར་བླངས་ནས། དཔེར་ན་སྐྱེ་བོ་གང་ཞིག་དཀའ་ངལ་འཕྲད་པ་དེ་ལ་སེམས་གསོ་ཙམ་ཞིག་བཏང་ན་ཡང་། དེ་ལ་ཕན་གྱི་ཡོད་པ་དང་། སེམས་སྐྱོ་པོར་འུ་ཐུག་ནས་སྡོད་པའི་སྐབས་དེར་རང་ཉིད་ནས་བསམ་པ་རྣམ་དག་གིས་འཛུམ་མདངས་ཙམ་ཞིག་སྟོན་ཐུབ་ན་ཡང་ཕན་པ་ལྟ་བུ་ཡིན། དེས་ན་རང་གི་བདེ་སྡུག་དེ་གཞན་དང་འབྲེལ་ནས་ཡོང་གི་ཡོད་པ་ལྟར། གཞན་གྱི་བདེ་སྡུག་དེ་ཡང་རང་དང་འབྲེལ་བ་ཡོད་པ་དངོས་ཡོད་གནས་ཚུལ་ཡིན་པ་མ་གཏོགས། ཆོས་པ་རྣམས་ཀྱིས་ཆེད་མངགས་རྒྱུ་མཚན་ཞིག་ཨུ་ཚུགས་བརྒྱབ་ནས་བཙལ་བ་མ་ཡིན། དཔེར་ན་དེང་སྐབས་ཚན་རིག་པ་རྣམས་ནས་བཤད་པའི་འཇིག་རྟེན་འདི་དངོས་པོ་གཅིག་གིས་སྒྲུབ་ཐུབ་པ་གཏན་ནས་མེད་པར། འཛམ་བུ་གླིང་འདིའི་སྣོད་བཅུད་ཡོངས་རྫོགས་ཕན་ཚུན་བརྟེན་ནས་གྲུབ་པ་ཞིག་དང་། གཅིག་ལ་གཅིག་བརྟེན་གྱི་སྒོ་ནས་འཚོ་དགོས་པས། གླིང་འདིའི་རྣམ་གྲངས་རྣམ་གཞག་ལ་འགྲེལ་བཤད་རྒྱག་སྐབས་སྤྱིའི་ཆ་མ་ཡོངས་རྫོགས་ཀྱི་ཐོག་ནས་བལྟས་ཏེ་འགྲེལ་བཤད་རྒྱག་དགོས་པ་མ་གཏོགས། དངོས་པོ་བདེན་དཔང་གཅིག་གི་ཐོག་ནས་འགྲེལ་བཤད་མི་ཐུབ་ཚུལ་བཤད་ཀྱིན་ཡོད་ལ། ཚན་རིག་པས་དེ་ལྟར་བཤད་པ་ཆོས་ཤིག་གི་རྒྱུ་མཚན་དྲངས་ཏེ། དད་པའི་ཐོག་ནས་མིན་པར་མི་རབས་ནས་མི་རབས་བརྒྱུད་དེ་ བརྟག་དཔྱད་བྱས་པས་དངོས་ཡོད་གནས་ཚུལ་གང་ལ་གང་འཚམ་ཚོད་དཔག་དང་གསལ་སྟོན་ཐུབ་པའི་ཐོག་ནས་བཤད་པ་ལྟར། ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་ཀྱང་དེ་དང་མཚུངས་པར་བསྟན། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ་དང་། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པའི་ཚུལ་ལ་བློ་སྦྱང་བ། དེ་ནས་ལམ་རིམ་མྱུར་ལམ་དུ་གསལ་བའི་ས་བཅད་གཉིས་པར། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ་དང་། གསུམ་པ་གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པའི་ཚུལ་ལ་བློ་ཇི་ལྟར་སྦྱོང་བ་ནི། ཐོག་མར་རང་གཅེས་འཛིན་གྱི་སྐྱོན་ངོས་འཛིན་ཐུབ་པ་གནད་ཆེ་བས། རང་ཉིད་གལ་ཆེ་ཤོས་སུ་བརྩིས་ན། དུས་དང་རྣམ་པ་ཀུན་ཏུ་རང་ཁོ་ནར་སེམས་བཞིན་སྐྱེ་བོ་གཞན་ནི་གལ་ཆུང་སྣང་མེད་དུ་བཞག་པའི་ཐོག་ནས་རང་ཉིད་གཅེས་པར་འཛིན་ཏེ། གཞན་ཡལ་བར་དོར་བའི་བློ་ཤུགས་དྲག་པོ་ཡོད་ན། གནས་སྐབས་རང་གི་དོན་དུ་གཞན་སུ་འདྲ་ཞིག་བསད་དགོས་པ་ལྟ་བུ་བྱུང་ཡང་ཚམ་ཚོམ་མེད་པར་གྱུར་བ་དང་། གཞན་གྱི་རྒྱུ་ནོར་འཕྲོག་ཅིང་བཙན་གཡེམ་འདོད་ལོག་སྤྱོད་པ། གཞན་ལ་མགོ་སྐོར་བཏང་ནས་བསླུ་བ་དང་། སྡུག་ལ་སྦྱར་ན་མི་རུང་བའི་འདུ་ཤེས་མེད་པར་རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་བརྣབ་སེམས་གནོད་སེམས་ལོག་ལྟ་བཅས་པའི་མི་དགེ་བ་བཅུ་སྡེ་གཏོགས་དང་བཅས་པར་འཛེམ་མེད་དུ་སྤྱོད་པ་རང་བཞིན་གྱིས་འབྱུང་བར་འགྱུར། རང་རེའི་མཐོང་ཆོས་སུ་ཡང་འཇིག་རྟེན་འདིར་ཆོས་ལུགས་དང་ཆབ་སྲིད་ཀྱི་ལྟ་བ་ལ་བརྟེན་ནས་སྐྱེ་བོ་གཞན་གྱི་རང་དབང་ལ་རྩུབ་མོས་རྡོག་རོལ་གཏོང་བ་དང་། བཙན་བཀའ་གཏོང་བ། གཅིག་སྡུད་ཀྱི་ལམ་ལུགས་ལ་སྤྱོད་པར་འབྱུང་བ་རྣམས་ཀྱང་རང་གཅེས་འཛིན་གྱིས་དྲངས་པ་ལ་བརྟེན་ནས། མི་དམངས་ལ་རང་དབང་བྲལ་ཞིང་དངངས་སྐྲག་གི་ངང་དུ་འཚོ་གནས་དགོས་པར་བྱེད་པ་དེ་རྣམས་རང་བདེ་དོན་གཉེར་ལས་ཆུང་ལ། རང་ལ་དཔལ་འབྱོར་དང་གཏམ་དོན་སོགས་ཀྱི་ཁེ་བཟང་ཐོབ་ཆེད་སེམས་ཅན་གཞན་རྣམས་ཀྱི་སྲོག་ལ་ཡང་མི་བརྩི་ཞིང་། ཁོར་ཡུག་ལ་ཡང་སྣང་མེད་རྡོག་རོལ་བཏང་བས་གླིང་འདིར་འབྱུང་བའི་ཁམས་ཀྱི་གོད་ཆག་དང་གནམ་གཤིས་ཚ་གྲང་གི་འགྱུར་ལྡོག་ནད་ཡམས་མུ་གེ་ལ་སོགས་པའི་སྡུག་བསྔལ་དུ་མ་མྱོང་བའི་ངང་ཚུལ་ཐལ་ཆ་ཆེན་པོས་སེམས་ཅན་ཡོངས་རྫོགས་འཚོ་དང་མི་འཚོ་ཐེ་ཚོམ་ཟ་དགོས་པ་རྒྱ་ཆེར་འབྱུང་བ་རྣམས་ཀྱང་རང་གཅེས་འཛིན་ལས་བྱུང་། སྒེར་གྱི་ཉིན་རེའི་འཚོ་བར་མཚོན་ན་ཡང་གལ་ཏེ་ནངས་པར་ལངས་མ་ཐག་ནས་གཡས་གཡོན་གྱི་ཁྱིམ་མཚེས་ཚུན་ཆད་ལ་འཇང་ལོག་ལོག་བྱས་ཏེ་དགྲ་བཟོས་ན། དེ་རྣམས་ཀྱི་བདེ་སྐྱིད་ལ་རྩུབ་མོས་རྡོག་རོལ་བཏང་བ་མ་ཟད། དེ་ལ་བརྟེན་ནས་དོན་དུ་རང་ཉིད་ཁོ་ན་གཅིག་ལབ་བརྒྱབ་ནས་སྡོད་དགོས་ཤར་བའི་གྲོགས་མེད་གཅིག་པུར་ལུས་ཏེ་ཕན་ཚུན་འགྲོ་འོང་གང་བྱས་ན་ཡང་མི་བདེ་བ་དང་སུ་ལ་ཡང་འབྲེལ་གཏུག་བྱ་ཡུལ་མེད་པར་འགྱུར་ཞིང་། དེ་ལྟར་རང་དོན་ཁོག་གཅིག་ཤ་སྟག་བྱེད་པོ་འཕྲལ་དུ་དཔལ་འབྱོར་མི་དམན་པ་དང་དབང་ཆ་ཡོད་རིགས་རྣམས་ལ་སྐྱེ་བོ་གཞན་རྣམས་ནས། གནས་སྐབས་མི་དེར་རེ་དོགས་ཅི་རིགས་ཀྱི་དབང་གིས་གུས་ཞབས་ལྡན་པའི་མིང་ནས་འབོད་ཅིང་། བཀུར་བའི་གཏམ་སྙན་པོ་གི་ཐོག་ནས་གླེང་མོལ་བྱེད་ཁུལ་གནང་མོད། དོན་དུ་གད་མོ་དགོད་སྟངས་ཚུན་ཆད་འཕྲལ་སེལ་གྱི་ངོ་སྲུང་གཅིག་པུ་མ་གཏོགས་སྙིང་ནས་ཤ་ཚ་བའི་གད་མོ་མིན་སྟབས། གཞན་གྱིས་འཛུམ་མདངས་དང་དགའ་བའི་རྣམ་འགྱུར་སྟོན་པ་དེ་ཡང་མི་དེས་ང་ལ་རེ་བ་ཞིག་རྒྱག་འདོད་ཡོད་ཚུལ་ཤེས་པར་ནུས་པ་ལས་གྲོགས་པོ་མཛའ་བའི་འདུ་ཤེས་མི་འབྱུང་བས་བློས་འགེལ་མི་ཐུབ་པ་སོགས་གསོན་པོའི་རིང་དེར། རང་ཉིད་སྐྱིད་པ་ལ་ཡང་ལྟ་རྒྱུ་མེད་ལ། ཐ་མ་འཆི་བར་ཉེ་བའི་སྐབས་ཀྱང་རང་གཅེས་འཛིན་བྱེད་མཁན་དེ་ལ་ལྟ་རྟོག་བྱེད་པོ་དགའ་ཉེ་བློ་དཀར་མེད་པ་དང་། ཤི་བའི་ཉིན་དེར་སུས་ཀྱང་ཕངས་སེམས་མི་བྱེད་ཅིང་། སྨོན་ལམ་ཚིག་སྐམ་པོ་ཙམ་ཞིག་རྒྱག་མཁན་དཀོན་པ་མ་ཟད། ད་ཡིན་ན་སྟབས་ཡག་སོང་། སང་ཉིན་ནས་ན་བ་འཇམ་ཐང་ཐང་ཡིན། ཁོ་ད་དུང་ཤི་རྒྱུ་ཕྱི་དྲགས་སོང་། དེ་ལས་སྔ་ཙམ་ཤི་ན་ལེགས་པ་བྱུང་ཚུལ་སོགས་བརྗོད་ངེས་རེད། དེ་ལྟར་མི་ཚེ་ལས་གཏམ་ཚེ་རིང་བ་བྱས་ནས་ཚང་མས་ཐུ་ལེ་རྒྱག་ཡས་ཤིག་བྱུང་ན་ལྟ་རྒྱུ་གང་ཡང་མེད་པས་རང་གཅེས་པར་བཟུང་ཞིང་གཞན་ཡལ་བར་འདོར་མཁན་རྣམས་ལ་གོང་དུ་སྐྱེས་བུ་ཆུང་ངུའི་ལས་འབྲས་ཀྱི་སྐབས་སུ་ཇི་ལྟར་བསྟན་པའི་འབྲས་བུ་མི་འདོད་པའི་སྡུག་བསྔལ་ཉམས་སུ་མྱོང་བར་འགྱུར་བ་ཡིན། དེ་བཞིན་སྐྱེས་བུ་འབྲིང་གི་སྐབས་སུ་བསྒྲུབ་བྱར་བཤད་པའི་རང་གཅིག་པུ་ཐར་བ་འདོད་པ་དེ་ལ་སྐྱེས་བུ་ཆེན་པོའི་ལམ་ཉམས་སུ་ལེན་པ་པོ་རྣམས་ཀྱི་ངོས་ནས་བལྟས་ན། ཞི་བ་ཕྱོགས་གཅིག་པ་དམན་པའི་མྱང་འདས་དེ་ཡང་རང་ཁོ་ན་གཅེས་པར་འཛིན་པའི་དབང་ལས་བྱུང་། སྟོང་ཉིད་ཀྱི་ལྟ་བས་གོ་ཐག་མ་ལྷོད་པར་ཉོན་མོངས་པའི་སྒྲིབ་པའི་གཉེན་པོ་བྱས་ཤིང་། དེ་ལ་ཤེས་སྒྲིབ་ཀྱི་གཉེན་པོ་བྱེད་པའི་ནུས་པ་ཡོད་ན་ཡང་། སྟོང་ཉིད་ལ་སྐབས་དེར་བྱང་ཆུབ་ཀྱི་སེམས་སོགས་ཐབས་ཀྱི་ཆོས་རྒྱབ་རྟེན་ཚད་ལོངས་མེད་པས། ཤེས་སྒྲིབ་ཀྱི་གཉེན་པོར་འགྱུར་མ་ཐུབ་པར་བརྟེན། སེམས་བསྐྱེད་ཀྱི་ཕུང་བ་དེ་ཡང་རང་གཅེས་པར་འཛིན་ཞིང་གཞན་ཡལ་བར་དོར་བ་ལས་བྱུང་བར་ངེས། དེ་ལས་ལྡོག་སྟེ་གཞན་གཅེས་པར་འཛིན་པའི་སྒོ་ནས་ཕ་རོལ་པོའི་སྲོག་ཀྱང་རྩ་ཆེར་ངོས་འཛིན་བྱས་ཏེ་རང་ཉིད་ཀྱི་སྲོག་ལྟར་གཅེས་འཛིན་མ་ཐུབ་ན་ཡང་གཞན་གྱི་ཚེ་ལ་ཕངས་པ་མེད་པར་སྲོག་གཅོད་མི་རུང་སྙམ་པ་ཞིག་དང་། རང་དང་འདྲ་བར་སེམས་ཅན་གཞན་རྣམས་ཀྱི་ངོས་ནས་ཀྱང་རང་ཉིད་བདེ་བར་འཚོ་བའི་འདུན་པ་ཡོད་ལ། དེ་ལྟར་འཚོ་བར་འོས་པའི་ཐོབ་ཐང་ཡོད་ཚུལ་བསམ་ནས་གཞན་གྱི་སྲོག་ལ་སེམས་ཁུར་བླངས་ནས་སྲོག་གཅོད་སྤོང་བས་མཚོན། གོང་དུ་སྐྱེས་བུ་ཆུང་ངུའི་སྐབས་སུ་བཤད་པའི་གཞན་གནོད་གཞི་དང་བཅས་པ་ལས་ལྡོག་པའི་ མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཉམས་སུ་བླང་བ་དེ་རིགས་རང་ཉིད་ཉེས་པས་མ་གོས་པར་བྱ་བའི་རྒྱུ་མཚན་ལ་བརྟེན་ནས་སྤོང་བ་ཙམ་མ་ཟད། བློའི་ཟུར་ལ་གཞན་གྱི་ཐོབ་ཐང་ལ་རྩུབ་མོའི་རྡོག་རོལ་གཏོང་མི་ཕོད་པའི་བསམ་པ་དང་ཡང་འབྲེལ་བས། དེ་ནི་ཆོས་ཀྱི་ཕྱོགས་ནས་བཤད་ན། སྐྱེ་བ་ཕྱི་མ་མངོན་མཐོའི་ལུས་རྟེན་ཐོབ་པའི་ཆེད་དང་། དེ་ཡང་ཚེ་རིང་ཞིང་ལོངས་སྤྱོད་ཆེ་བ་སྟོབས་དང་ལྡན་པ་ལ་སོགས་པའི་མཐུན་པའི་རྐྱེན་རྣམས་ཚང་བ་ཞིག་འབྱུང་ཕྱིར། མི་དགེ་བ་བཅུ་ལ་ཉེས་དམིགས་སུ་མཐོང་བའི་སྒོ་ནས་གཉེན་པོ་བསྟེན་ཏེ་སྤོང་བའི་ཚུལ་ཁྲིམས་ཉམས་སུ་བླངས་ནས། མཐར་ཐུག་རྣམ་མཁྱེན་སྒྲུབ་པར་བྱེད་པ་དེ་ཡང་གཞན་གཅེས་པར་འཛིན་པའི་ཕན་ཡོན་ཡིན། འཕྲལ་སེལ་མི་ཚེ་འདི་ཡི་དབང་དུ་བྱས་ཀྱང་ཉི་མ་གཅིག་གི་ནང་ལ་སྔ་ཕྱིར་ལངས་པ་ནས་རང་གི་གྲོང་པ་ཁྱིམ་མཚེས་ལ་སོགས་པའི་སྐྱེ་བོ་སུ་འདྲ་ཞིག་དང་འཕྲད་ཀྱང་མཐུན་པོ་དང་གུས་ཞབས་ལྡན་པའི་ཐོག་ནས་འཚམས་འདྲི་བྱས་ན། སྤྱིར་བཏང་ཚང་མ་འཛུམ་ཤིག་ཤིག་གིས་མཛའ་མཐུན་དགའ་བའི་རྣམ་འགྱུར་ལྡན་པའི་འབྲེལ་བ་བཟང་པོ་ཞིག་འབྱུང་བས། རང་ཉིད་ནས་མ་འགྲུབ་ན་མ་གཏོགས། གང་འགྲུབ་ཅི་འགྲུབ་ཀྱི་ཐོག་ནས་གཞན་གཅེས་པར་འཛིན་པའི་བློས། ཞེ་ཐག་པ་ནས་སུ་ལ་ཡང་གནོད་པ་མི་བྱེད་པ་ཙམ་དུ་མ་ཟད། གཞན་ལ་ཕར་ཕན་བཏགས་ན་ཚུར་ལ་ཡང་སེམས་ཀྱི་གཏིང་ནས་དགའ་བ་དང་ཉེ་བའི་ལན་ཞིག་ཅིས་ཀྱང་འོང་བ་ཡིན། སྔ་མོ་ངའི་ཆུང་བའི་སྐབས་ནོར་བུ་གླིང་དཀར་ཨ་བུ་ནེ་ཙོ་ཆུང་ཆུང་གཅིག་དང་དེ་མིན་ཁྱེའུ་འགའ་ཞིག་ཡོད། ངེད་ལ་ཡི་གེ་སློབ་མཁན་མཁན་པོ་དམ་པ་དེ་ཕེབས་སྐབས། རྟ་སྒ་བསྣམས་ནས་ནེ་ཙོ་དེ་ལ་གནང་བས། མཁན་པོ་དམ་པར་ནེ་ཙོས་དགའ་བའི་རྣམ་འགྱུར་མི་འདྲ་བ་སྣ་ཚོགས་ཤིག་སྟོན་གྱི་ཡོད་ཅིང་། ཁོང་གི་ཕྱག་མཛུབ་རླུང་རྫིའི་ནང་ལ་བརྒྱུས་ཏེ་ནེ་ཙོའི་མགོ་བོར་བྱིལ་བྱིལ་བྱེད་སྐབས་ཡག་པོ་སྡོད་ཀྱིན་ཡོད། ངས་ངེད་ལ་དགོས་རྒྱུ་ནེ་ཙོ་དེས་ང་ལ་ཡང་དགའ་བའི་རྣམ་འགྱུར་དེ་ལྟར་སྟོན་པའི་རེ་བ་བྱས་ཀྱང་། ངེད་ནས་དགའ་བོ་འོང་བར་བཟོ་སྟངས་ནི། སྔོན་ལ་རྟ་སྒ་གཅིག་གཉིས་ཙམ་ཞིག་སྤྲད་པ་དེས་མ་འགུལ་བའི་སྐབས་སུ་དབྱུག་པ་གཞུས་སྟབས་ནེ་ཙོ་ཁྲོས་ནས་ང་སླེབས་པ་དང་ལམ་སང་མཆུ་ཏོ་རྒྱབ་རྩིས་བྱེད་པ་མ་གཏོགས་དགའ་བའི་རྣམ་འགྱུར་གང་ཡང་སྟོན་གྱི་མེད་པ་ནི། ཚུར་ལ་ཁ་ཞེ་གཉིས་མེད་ཀྱིས་བྱམས་པོ་བྱེད་མཁན་བྱུང་ན། ཕར་ལ་ཡང་དགའ་བོ་བྱེད་པ་དེ་ལྟར་རང་བཞིན་གྱིས་རང་ཉིད་བདེ་བ་འདོད་པ་དང་། སྡུག་བསྔལ་མི་འདོད་པ་སེམས་ཅན་ཀུན་ལ་རང་གི་ངང་གིས་ཡོད་པས། བདེ་བ་འདོད་པ་དེ་ཡང་བྱམས་པོ་བྱེད་མཁན་ཞིག་དང་། བྱམས་པོ་དེ་ཡང་ཁ་ཞེ་གཉིས་མེད་ཀྱིས་བྱེད་མཁན་ཞིག་བྱུང་པ་ཡིན་ན། དེས་ཀྱང་ངོས་འཛིན་བྱེད་ཐུབ་ཀྱིན་འདུག། དེ་བཞིན་རང་རེའི་མིའི་ནང་ཡང་དཔེར་ན་བོད་ལ་ཡོད་པའི་བོད་མི་ལྟ་བུ་རྒྱ་མིའི་བཙོན་ཁང་ནང་དུ་སྡུག་སྦྱོང་ཚད་མེད་བཏང་སྐབས་བཙོན་ཁང་ནང་ལ་ཚུད་པ་འདྲ་འདྲ་དང་། དངངས་སྐྲག་ཡོད་ཡོད་པ་ཡིན་ན་ཡང་གཅིག་གིས་གཅིག་ལ་བློས་འཁེལ་ས་ཞིག་ཡོད་ན་ཕན་ཚུན་སྐྱོ་རོགས་དང་སྡུག་སྐད་རྒྱག་ས་ཡོད་པ་ལྟ་བུའི་སྐྱིད་སྣང་ཞིག་འདུག་ཅེས་ཟེར་བ་ཇི་བཞིན་ཕན་ཚུན་མཛའ་བརྩེ་དང་བསམ་པ་རྣམ་དག་གིས་ཕན་བདེ་བསྒྲུབས་ན། གཞན་གཅེས་པར་འཛིན་པ་ཡིན་པས་གཞན་ལ་བསམ་པ་བཟང་བ་དང་སྙིང་ཉེ་བ་དེ་བདེ་སྐྱིད་ཀྱི་རྩ་བ་ཡིན་ངེས་རེད། ཆོས་ཡོད་མེད་གང་ཡིན་དང་ཆོས་ལ་ངོ་རྒོལ་བྱེད་མཁན་ཞིག་ཡིན་ན་ཡང་མི་ཚེ་སྐྱིད་པ་ཞིག་དགོས་ན་བསམ་པ་བཟང་བོ་ཅིས་ཀྱང་བྱེད་དགོས། གཞན་གཅེས་པར་འཛིན་ན། དེའི་དབང་གིས་རང་ལ་དཀའ་ངལ་གང་ཞིག་འཕྲད་སྐབས་དང་དཔལ་འབྱོར་གྱི་ཆ་རྐྱེན་མ་འཛོམས་པ་བྱུང་ན་གཡས་ནས་རོགས་བྱེད་མཁན་དང་གཡོན་ནས་ངོ་གཡར་མཁན། སུ་ལ་སྐད་ཆ་ཞིག་བཤད་ན་ཡང་ཉན་མཁན་དང་ཨ་ལན་རྒྱག་མཁན་འོང་ཞིང་། མཐའ་མ་རང་ཉིད་ཤི་བའི་ཉིན་མོ་དེར་ཡང་ཀུན་གྱིས་ཕངས་སྣང་བྱས་ཏེ། འོ་ཙི། དེ་འདྲའི་མི་ཡག་པོ་ཞིག་ཡོད་པ་དེ་སྙིང་རྗེ་དཔེ་བསགས་སོང་ཟེར་ནས། མཆོད་མེ་གཅིག་ལས་མེད་ན་ཡང་སྤར་ཞིང་། སྨོན་ལམ་ཚིག་གཅིག་ལས་མ་བྱུང་ན་ཡང་བརྒྱབ་པ་ཞིག་འོང་བ་དེ་ཐམས་ཅད་གཞན་གཅེས་པར་འཛིན་པའི་ཕན་ཡོན་ཡིན། ཚེ་ཕྱི་མ་དང་འཁོར་བ་མཐའ་མེད་པའི་མར་ཤེས་ལ་སོགས་པ་དེ་རྣམས་ཐག་རིང་བས་མཐོང་བཞིན་པའི་མི་ཚེ་འདིའི་ནང་ལ་གཅེས་འཛིན་གཉིས་ཀྱི་སྐྱོན་དང་ཡོན་ཏན་ཇི་འདྲ་ཡོད་མེད་བསམ་ན་སེམས་ཀྱི་གཏིང་ནས་ཐུབ་དང་མ་ཐུབ་ཐ་དད་ཡིན་པ་མ་གཏོགས། གཞན་གཅེས་པར་འཛིན་པའི་བསམ་པ་བཟང་པོ་དེ་ལ་སུས་ཀྱང་སྐྱོན་ངོ་མ་བཏགས་ས་མེད་པ་དང་། ཆོས་ལ་ངོ་རྒོལ་བྱེད་མཁན་ཞིག་ཡིན་ན་ཡང་། གཞན་གཅེས་འཛིན་ལ་སྐྱོན་བརྗོད་མི་ཐུབ་ལ། བྱ་དང་བྱིའུ་རྣམས་ལ་ཁ་གྲག་རྒྱུ་འདྲ་ཡོད་ན། དེ་ཚོས་ཀྱང་གཞན་གཅེས་འཛིན་ལ་རྒྱབ་སྐྱོར་ངེས་པར་བྱེད་པ་མ་གཏོགས། དེ་ནོར་འཁྲུལ་ཡིན་ཚུལ་བཤད་མཁན་མི་ཡོང་། སྟོང་ཉིད་ཀྱི་ལྟ་བ་ལྟ་བུ་ཡིན་ན་བློ་ལ་མ་ཤོང་བ་དང་གོ་བ་མ་ལོན་པའི་དབང་གིས་རྩོད་པ་འདྲ་མིན་རྒྱག་རྒྱུ་ཡོད་ཀྱང་། གཞན་ལ་ཕན་པའི་བསམ་པ་བཟང་པོ་འདི་ལ་སྐྱོན་དང་ནོར་འཁྲུལ་ཡིན་ཚུལ་སྲིད་པ་གསུམ་ན་བརྗོད་ཐབས་མེད། ཕན་སེམས་འདི་ལ་མཐའ་གཅིག་ཏུ་འགལ་ཟླ་བྱེད་པོ་ཆགས་སྡང་གཉིས་ནས་ཞེ་སྡང་ཡིན་ལ། འདོད་ཆགས་ཀྱིས་ཐད་ཀར་ཀུན་ནས་བསླངས་ཏེ་གཞན་ལ་གནོད་པ་བྱེད་པ་ཉུང་བ་མ་ཟད། སྐབས་རེ་འདོད་ཆགས་ཀྱིས་གཞན་རྗེས་སུ་འཛིན་ནས་ཕན་ཐོགས་པ་རེ་ཟུང་ཡང་འོང་བ་རེད། ཞེ་སྡང་དང་ཁོང་ཁྲོས་གནོད་པ་འབའ་ཞིག་དྲངས་པས། བྱང་ཆུབ་སེམས་དཔའི་སྡེ་སྣོད་མན་ལ་ཞེ་སྡང་གནང་བའི་སྐབས་མེད་ཅིང་། ཀུན་སློང་ལ་རྒྱུའི་ཀུན་སློང་དང་དུས་ཀྱི་ཀུན་སློང་གཉིས་ཡོད་པའི་ནང་ནས། གསང་སྔགས་ཀྱི་གཞུང་དུ་དུས་ཀྱི་ཀུན་སློང་ལ་ཞེ་སྡང་གནང་བའི་སྐབས། སྐབས་དམིགས་བསལ་དེ་འདྲ་འབྱུང་ཡང་། རྒྱུའི་ཀུན་སློང་ལ་སྙིང་རྗེ་ངེས་པར་དུ་དགོས་པས། གཞན་གཅེས་པར་འཛིན་པ་ཞེས་པ་འདི་ནི་བདེ་སྐྱིད་ཀུན་གྱི་རྩ་བ་དང་། འདི་ཕྱིའི་ལེགས་ཚོགས་ཀུན་གྱི་འབྱུང་གནས། རྒྱལ་བ་སྲས་དང་བཅས་པའི་ཉམས་བཞེས་ཀྱི་གཙོ་བོར་གྱུར་པའི་རྣམ་འགྲེལ་ལས། སྒྲུབ་བྱེད་ཐུགས་རྗེའི་གོམས་ལས་ཏེ། ཞེས་གསུངས་པ་ཤིན་ཏུ་བདེན་པར་གོ་ནས། དེའི་ཐོག་ལ་ཇོ་བོ་སེམས་ཅན་རྣམས་ཀྱི་དྲིན་དྲན་ལུགས་ལ་ཡང་དྲིན་དྲན་ཁྱད་པར་བ་ཞེས་པ་ཞིག་འབྱུང་ལ། སྤྱོད་འཇུག་ལས། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆེ་འགྲུབ་འདྲ་བ་ལ། རྒྱལ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། ཞེས་གསུངས་པ་ལྟར་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཇོ་བོ་སེམས་ཅན་གྱི་དྲིན་དང་། འཕྲལ་སེལ་ད་ལྟ་ཞིམ་དགུའི་བཟའ་བཏུང་དང་། ཚ་གྲང་སྐྱོབ་ཅིང་མཛེས་པར་བྱེད་པའི་གོས་དང་རྒྱན་ཆ། གནས་ཁང་མཐུན་རྐྱེན་འཛོམས་པ་སོགས་ཀྱི་ཆ་རྐྱེན་དེ་རྣམས་འབད་བརྩོན་བྱེད་པོ་སེམས་ཅན་དུ་མའི་ལག་འགྲིམ་པ་ལས་བྱུང་བ་དང་། སྡོད་གནས་ལྟ་བུ་ཨར་ལས་བྱེད་པོ་རྣམས་ཀྱིས་ཚ་གྲང་བཀྲེས་སྐོམ་སོགས་ཀྱི་དཀའ་ངལ་དུ་མ་ཁྱད་དུ་བསད་ནས། བསྐྲུན་པའི་དྲིན་ལ་བརྟེན་ནས་རང་རེ་བག་ཕེབས་པོར་གནས་ཐུབ་པ་འདི་ལྟ་བུས་མཚོན། མདོར་ན་རང་རེ་སྐྱེ་བའི་ཉི་མ་ནས་མ་ཤི་བར་དུ་སྲོག་འཚོ་བ་ཇོ་བོ་སེམས་ཅན་གྱི་དྲིན་ཁོ་ན་ལ་བརྟེན་ནས་འཚོ་བ་མ་གཏོགས། རྡོ་ཟ་ཞིང་ཐལ་བ་འགམ། རྩྭ་ཟ་བ་སོགས་ཀྱིས་སྲོག་འཚོ་བར་མི་ནུས་པས། མི་ལུས་རིན་པོ་ཆེ་ཞེས་རང་རེའི་རྩ་ཆེར་བརྩི་བ་འདི་འཚོ་ཐུབ་པ་ཇོ་བོ་སེམས་ཅན་རང་གི་དྲིན་ལས་བྱུང་བ་འབའ་ཞིག་ཡིན། མངོན་མཐོ་ལ་སོགས་པའི་སྐྱེ་བ་ཕྱི་མ་ཕན་ཆད་ཀྱི་དོན་སྒྲུབ་པ་དང་ལམ་ལ་སློབ་པ་རྣམས་ཀྱང་གཞན་གྱི་དྲིན་ལས་བྱུང་ཞིང་། མཐར་ཐུག་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཆེད་བྱང་ཆུབ་ཏུ་སེམས་བསྐྱེད་པ་ཡང་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་སྒྲུབ་དགོས་པས་དྲིན་ལྷག་པར་ཆེ། དེ་ལྟ་བུའི་བྱང་ཆུབ་ཀྱི་སེམས་ཞེས་པ་བསམ་པ་ཙམ་གྱིས་སེམས་ལ་དགའ་བ་སྐྱེད་ཅིང་། དེའི་དོན་ཉན་པ་ཙམ་གྱིས་ཀྱང་སེམས་ལ་བདེ་སྐྱིད་སྦྱིན་པ་དང་། ནུས་པའང་དེ་ལ་ཡོད་ཅིང་བྱིན་རླབས་ཀྱང་དེ་ལ་ལྡན་པ་དང་། རང་གི་གཉེན་ཡང་དེ་ཡིན་ལ་ཉམ་ང་བའི་སྐབས་སུ་སྐྱོབ་པར་བྱེད་པའི་གྲོགས་ཀྱང་དེ་ཡིན་ཞིང་། ཐོག་མཐའ་བར་གསུམ་དུ་གལ་ཆེ་བའི་བཟང་པོའི་ཡོན་ཏན་གྱི་ཆ་ནས་བྱང་ཆུབ་ཀྱི་སེམས་དེ་ལས་ལྷག་པ་ཞིག་མེད་པས། བསམ་པ་བཟང་པོ་ཚད་ལས་བརྒལ་བ་དེ་ལྟ་བུ་ནི་ཆེས་ཤིན་ཏུ་ངོ་མཚར་ཞིང་དོན་དམ་པའི་ཡིད་བཞིན་གྱི་ནོར་བུ་ཡིན། རྒྱལ་བའི་སྲས་པོ་ཞི་བ་ལྷའི་གཞུང་ལ་བརྟེན་ནས་བདག་གཞན་བརྗེ་བའི་བསམ་པ་དངོས། ལམ་རིམ་མྱུར་ལམ་ས་བཅད་བཞི་པར་རྒྱལ་བའི་སྲས་པོ་ཞི་བ་ལྷའི་གཞུང་ལ་བརྟེན་ནས་བདག་གཞན་བརྗེ་བའི་བསམ་པ་དངོས་ནི་སྤྱོད་འཇུག་ལས། གང་ཞིག་བདག་དང་གཞན་རྣམས་ནི། མྱུར་དུ་བསྐྱབ་པར་འདོད་པ་དེས། བདག་དང་གཞན་དུ་བརྗེ་བར་བྱ། གསང་བའི་དམ་པ་སྤྱད་པར་བྱ། ཞེས་དང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། ཞེས་པའི་སྡོམ་ཆེན་པོ་དེ་གསུངས་ནས། དེའི་དཔེ་ལ་ཡང་མང་དུ་བཤད་ད་ཅི་དགོས་ཏེ། བྱིས་པ་རང་གི་དོན་བྱེད་དང་ཐུབ་པ་གཞན་གྱི་དོན་མཛད་པ་འདི་གཉིས་ཀྱིས་ནི་ཁྱད་པར་ཏེ། ཞེས་རྒྱུ་མཚན་གསལ་པོར་བཀོད་དེ། བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་། རང་རེའི་སྐྱོན་གཉིས་པོ་དེ་ཆེ་ཆུང་ཤེས་ནུས་པར་མཚོན་ཚུལ་དང་། སངས་རྒྱས་བཅོམ་ལྡན་འདས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་བྱུང་བ་དེ། རང་གཅེས་པར་འཛིན་པ་སྤངས་ནས་གཞན་གཅེས་པར་འཛིན་པ་ཉམས་ལེན་གྱི་མཐིལ་དུ་མཛད་པའི་བྱང་ཆུབ་ཀྱི་སེམས་ཉམས་བཞེས་གནང་བའི་དབང་གིས་སྐྱེས་བུ་ཆེན་པོར་གྱུར་ཅིང་། རང་རེས་དེ་ལས་ལྡོག་སྟེ་རང་གཅེས་པར་བཟུང་ནས་གཞན་ཡལ་བར་དོར་བས། དེའི་ལག་རྗེས་སུ་ད་ལྟ་ཡང་ཁ་ཐབས་འདི་འདྲ་ཞིག་ཏུ་གནས་པ་གསལ་བོར་ཤེས་ནུས། འོན་ཀྱང་། གཞན་གཅེས་པར་འཛིན་ནས་རང་ཡལ་བར་དོར་ན་རང་དོན་སྐད་ཅིག་ཙམ་ཡང་བསམ་མི་འོས་པ་དེ་འདྲ་ཡིན་མི་དགོས། རང་དོན་གལ་ཆེ་བར་བྱས་ཏེ་གཞན་གྱི་དོན་སྣང་ཆུང་ལ་བཞག་པ་དེ་རིགས་མིན་པར་གཙོ་བོར་གཞན་དོན་བསམ་པ་ཞིག་དགོས། རང་ལ་ཡང་བདེ་སྐྱིད་དགོས་པ་གསལ་པོ་ཡིན་ལ། དེ་སྒྲུབ་པའི་ཐོབ་ཐང་ཡོད་པ་མ་ཟད་སྒྲུབ་དགོས་པའང་ཡིན། གལ་ཏེ་གཞན་གྱི་དོན་དེ་རང་དོན་ལས་གལ་ཆུང་བར་བརྩིས་ན། བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་འཁོར་བ་ནམ་ཡང་བདེ་བ་མེད། ཅེས་བདག་གཅེས་འཛིན་རྒུད་པ་ཀུན་གྱི་གཞི་དང་གཞན་གཅེས་འཛིན་ཕན་བདེ་ཀུན་གྱི་གཞི་ཡིན་པས་ཉམས་སུ་ལེན་པ་གལ་ཆེ་ལ། བདག་གཞན་མ་བརྗེས་ན་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ནུས་པ་ལྟ་ཞོག་འཕྲལ་དུ་འཁོར་བ་ལ་གནས་པའི་རང་ལ་ཡང་སྐྱིད་པ་ཞིག་འོང་རྒྱུ་མེད་ཅིང་། གཞན་དོན་ལ་བརྩོན་ན་གནས་སྐབས་སུ་ཡང་འཁོར་བའི་བདེ་བ་སྤོང་བ་བཞིན་དུ་འདོད་པར་འགྱུར་ཏེ། གཞན་དོན་ཁུར་དུ་ཁྱེར་ནས་དེ་རྣམས་ཀྱི་དོན་སྒྲུབ་པ་ལ་ཞུམ་པ་མེད་པའི་སྙིང་སྟོབས་བསྐྱེད་ནས་འབད་ན། གང་ཟག་དེ་ལ་སེམས་ཀྱི་ནང་ནས་དཀའ་ངལ་འབྱུང་མི་ཐུབ་པའི་ཚུལ་དབུ་མ་རིན་ཆེན་ཕྲེང་བ་ལས་གསུངས་ལ། མྱོང་བས་ཀྱང་གོ་ནུས་པ་ཡིན། བླ་མ་མཆོད་པ་ལས་ཀྱང་། སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི་མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་བརྩོན་པས། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ཞེས་གསུངས། དེ་ལྟར་ཤིན་ཏུ་གལ་ཆེར་བརྩི་བའི་རྒྱུ་མཚན་ནི། དམིགས་པ་ཇོ་བོ་སེམས་ཅན་ཉམ་ཐག་པ་མཐའ་དག་ལ་དམིགས་ནས་དེའི་ཆེད་དུ་རྣམ་མཁྱེན་དོན་གཉེར་གྱི་བློ་སྐྱེད་འདོད་བྱེད་པར་བརྟེན། ཕན་ཡོན་ཅན་དང་སྙན་གྲགས་ཅན་དེ་ཇོ་བོ་སེམས་ཅན་གྱི་དྲིན་ལ་བརྟེན་ནས་འོང་དགོས་པས། ས་ལམ་གྱི་རྟོགས་པ་མཐའ་དག་དང་ལྷག་པར་དུ་ཐེག་པ་ཆེན་པོའི་ས་ལམ་གྱི་རྟོགས་པ་ཟབ་ཅིང་རྒྱ་ཆེ་བ། ཡིད་ཡུལ་ལས་འགོངས་པའི་རྣམ་གཞག་རིན་ཐང་བྲལ་བ་དེ་རྣམས་ཇོ་བོ་སེམས་ཅན་གྱི་དྲིན་ལས་འབྱུང་ཚུལ་ལེགས་པར་བསམ་ན། གོང་དུ་རྒྱུ་འབྲས་མན་ངག་ལྡན་མའི་སྒོ་ནས་མ་ཤེས་པའི་གནས་སྐབས་དང་། གཉེན་ཞེས་པའི་གནས་སྐབས་ཀྱི་དྲིན་གཅིག་པུ་མིན་པར། དངོས་དང་བརྒྱུད་པའི་སེམས་ཅན་ཐམས་ཅད་ལ་རང་རེའི་གཞི་ཡི་གནས་སྐབས་ལ་ཡང་དྲིན་ཆེ་ལ། ལམ་གྱི་གནས་སྐབས་སུ་ཡང་དྲིན་ཆེ་ཞིང་། འབྲས་བུའི་གནས་སྐབས་སུ་ཡང་སངས་རྒྱས་ཀྱི་ཕྲིན་ལས་འབད་མེད་ལྷུན་གྲུབ་འབྱུང་བ་ལ་ཕྲིན་ལས་འཇུག་པའི་འཇུག་སའི་གཞི་དང་། ཕྲིན་ལས་འཇུག་པའི་ལམ་ཞིག་དགོས་པ་དེ་ནི་སེམས་ཅན་ལ་བརྟེན་ནས་འབྱུང་བས། སངས་རྒྱས་ཀྱི་ཆེ་བའང་སེམས་ཅན་ལ་བརྟེན་པས། གཞི་ལམ་འབྲས་གསུམ་གང་གི་སྐབས་སུ་ཡང་ཇོ་བོ་སེམས་ཅན་ཧ་ཅང་གལ་ཆེ་བར་འགྱུར། ལྷག་པར་དུ་དགྲ་བོ་ལྟ་བུ་ལ་བསམ་ན་གོང་དུ་བཤད་མ་ཐག་པ་ལྟར། ཕན་པའི་བསམ་པ་ཞེས་པའི་བློ་བཟང་པོ་དེ་སྒྲུབ་པ་ལ། དེ་ལ་འགལ་ཟླ་བྱེད་པོ་ཞེ་སྡང་དང་ཁོང་ཁྲོ་ཡིན་ཞིང་། ཁོང་ཁྲོ་དེ་ནི་སྲིད་པ་གསུམ་གྱི་ནང་ལ་གནོད་བྱེད་སྡུག་བྱེད་དང་། མཐའ་གཅིག་ཏུ་དོར་བྱ་འབའ་ཞིག་མ་གཏོགས་ཕན་པའི་ཆ་ཅུང་ཟད་ཙམ་མེད་པས། དེ་ལ་ཐད་ཀར་གདོང་ལེན་བྱེད་པོ་ནི་བཟོད་པའི་ཉམས་ལེན་གྱི་སྒོ་ནས་བྱེད་དགོས། དེ་བྱེད་པ་ལ། དགྲ་བོ་ལ་བརྟེན་ནས་བཟོད་པ་ཉམས་སུ་ལེན་དགོས་པས། དགྲ་བོའི་ངོས་ནས་རང་རེ་ཕན་འདོགས་འདོད་གང་ཡང་མེད་ན་ཡང་། དངོས་ཡོད་གནས་ཚུལ་ལ་དགྲ་བོའི་བྱེད་པ་དེ་རང་རེའི་ཆེས་རླབས་ཆེན་འགྲུབ་པའི་རྐྱེན་དང་རྒྱུར་འགྱུར་བས། འབྲས་བུ་བཟོད་པའི་ཉམས་ལེན་འདོད་ན་དེ་ཡི་རྒྱུ་དགྲ་ལ་གཅེས་པར་འོས་ཚུལ་སྤྱོད་འཇུག་ཏུ་ངོ་མཚར་བའི་བསླབ་བྱ་བསྟན་པ་ལྟར་རེད། མདོར་ན་བྱང་ཆུབ་ཀྱི་སེམས་སྒོམ་པ་པོ་རྣམས་ལ་དགྲ་བོ་ནི་དགེ་བའི་བཤེས་སུ་གྱུར་པས་ཤིན་ཏུ་ནས་དྲིན་ཆེན་པོ་གྱུར་པ་དེ་དྲན་དགོས་པ་མ་གཏོགས་དེ་ལ་ཁྲོ་བར་མི་རིགས་པའི་བསླབ་བྱ་དེ་ལ་བརྟགས་ནས། རིམ་བཞིན་སེམས་ཅན་ཐམས་ཅད་ལ་དྲིན་དྲན་ཐུབ་པ་འབྱུང་ལ། སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་འདོད་ཀྱི་བློ་སྐྱེད་པར་འགོག་རྐྱེན་ཆེ་ཤོས་ནི་གཞན་ལ་དགྲ་འཛིན་པ་དེ་ཡིན་པས་དགྲ་བོ་ཡལ་བར་འདོར་རྒྱུ་ལྟ་ཞོག། ལྷག་པར་དུ་དྲིན་དྲན་དགོས་པ་དང་བརྩེ་བར་བྱ་རིགས་པའི་ཚུལ་ལ་བསམ་ཐུབ་ན། སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་པ་བདེ་བླག་ངང་ནས་འགྲོ་ཐུབ་པ་ཞིག་འོང་རྒྱུ་ཡོད་པས། དེ་ལྟ་བུའི་སྒོ་ནས་དྲིན་དྲན་ཚུལ་དེ་ལ་དྲིན་དྲན་ཁྱད་པར་བ་ཞེས་གསུངས། དེས་ན་གོང་གི་མན་ངག་རྒྱུ་འབྲས་བདུན་མའི་སྒོ་ནས་བློ་སྦྱོང་ཚུལ་དེ་དང་། སྐབས་འདིའི་བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱོང་ཚུལ་གཉིས་པོ་གཅིག་ཏུ་བསྒྲིལ་ཏེ་སྐྱོང་ཚུལ་11ཡོད་པ་ནི། དང་པོ། ཐོག་མར་མན་ངག་རྒྱུ་འབྲས་བདུན་མའི་སྐབས་སུ་གསུངས་པའི་བཏང་སྙོམས་སྒོམ་པ་དང་། གཉིས་པ། དེ་ནས་མར་ཤེས་པ། གསུམ་པ། དྲིན་དྲན་པ། དྲིན་ཁྱད་པར་བ། དྲིན་དྲན་ཁྱད་པར་བ། བཞི་བ། དྲིན་གཟོ་བ། ལྔ་བ། དེ་ནས་བདག་གཞན་མཉམ་བརྗེ་གི་བློ་སྦྱང་། བློ་སྦྱོང་སྐབས་ནས་བསྟན་པའི་བདག་གཞན་གཉིས་ཀ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཚུངས་པའི་རྒྱུ་མཚན་གྱི་ཐོག་ནས་བདག་གཞན་མཉམ་པ་སྒོམ་ཚུལ། དྲུག་པ། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། བདུན་པ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ། བརྒྱད་པ། བློ་སྦྱོང་ཚུལ་ཟུང་དུ་འབྲེལ་ནས་བདག་གཞན་བརྗེ་བའི་བསམ་པ་དངོས་དང་འབྲེལ་བར་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ་དང་། དགུ་བ། བྱམས་པ་ལ་གཉིས་ཡོད་པའི་ནང་ནས་བདེ་བ་དང་ལྡན་འདོད་ཀྱི་བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བའི་ཉམས་ལེན་དེ་གཉིས་བྱ། དེ་ལྟར་གཏོང་ལེན་གྱི་སྒོ་ནས་ཇི་ལྟར་དམིགས་པ་དེ་ལྟར་གྱུར་མིན་དཔྱད་པའི་ཚེ་ན། ད་ལྟ་རང་གི་མོས་པ་ཙམ་ལས་གཞན་ཕན་དངོས་སུ་མ་གྲུབ་པར་ཤེས་ནས། བཅུ་བ། དེ་ལྟར་དངོས་སུ་འགྲུབ་པ་ཞིག་ཅིས་ཀྱང་བྱ་སྙམ་དུ་རང་ངོས་ནས་གཞན་དོན་ཁུར་འཁྱེར་གྱི་ལྷག་བསམ་བསྐྱེད་ཅིང་། 11པ། དེའི་ཕྱིར་དུ་རང་ཉིད་བླ་ན་མེད་པའི་བྱང་ཆུབ་ཐོབ་འདོད་ཀྱི་སེམས་བཅོས་མ་མ་ཡིན་པ་བསྐྱེད་པ་ཡིན་པས། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེར་བློ་སྦྱོང་བར་སྨོན་ལམ་ཚུན་ཆད་ནས་འབད་ན། དེ་ནས་བཟུང་སྟེ་བདེ་ནས་བདེ་བར་འགྲོ་ཞིང་གཏན་དུ་སྐྱིད་པའི་སྐྱེ་འགོ་ཚུགས་པ་ཡིན། བདག་གཞན་བརྗེ་བའི་བསམ་པ་གོམས་ན་སྐྱིད་པར་ནུས་ཚུལ། གཉིས་པ། བདག་གཞན་བརྗེ་བའི་བསམ་པ་གོམས་ན་སྐྱིད་པར་ནུས་པ་ནི། ད་ལྟ་རང་ལ་སྣང་ཚུལ་ཕྲ་མོ་ཙམ་ཡང་མི་བཟོད་པའི་ངང་ཚུལ་འདི་ལ་དཔགས་ན། བདག་གཞན་བརྗེ་བ་ཙམ་གྱིས་བློ་མི་སྐྱེ་སྙམ་དུ་མི་སེམས་ཏེ། དཀའ་ལས་ཕྱིར་ལྡོག་མི་བྱ་སྟེ། འདི་ལྟར་གོམས་པའི་མཐུ་ཡིས་ནི། གང་གིས་མང་ཐོས་འཇིགས་པ་ཡང་། དེ་ཉིད་མེད་ན་མི་དགར་འགྱུར། ཞེས་མི་མཛའ་བའི་དགྲ་མཐོང་བ་ཙམ་གྱིས་འཇིགས་ཤིང་སྙིང་དུ་མི་སྡུག་པ་ཞིག་སླར་མཐུན་པར་བྱས་ན། སྔར་མི་དགའ་བའི་སེམས་དེ་ཕྱིས་ཤིན་ཏུ་ཡིད་དུ་འོང་བ་ཞིག་ཏུ་འགྱུར་འགྲོ་བ་ལྟར། གོམས་པའི་དབང་གིས་བདག་གཞན་ཡང་བརྗེ་བར་ནུས་པས་ཉམས་སུ་ལེན་པ་ལ། དེ་ལྟར་གཅེས་འཛིན་གཉིས་ཀྱི་སྐྱོན་དང་ཡོན་ཏན་ལེགས་པར་བསམས་ནས། གཞན་གཅེས་འཛིན་བྱས་པ་དེ་ནི་དངོས་པོའི་གནས་ཚུལ་ལ་ཤིན་ཏུ་བཟང་པོ་ཞིག་དང་། རང་གཅེས་འཛིན་ཟེར་བ་དེ་ནི་རང་གཞན་ཚང་མ་ཕུང་བྱེད་ཀྱི་དུག་རྩྭ་བོང་ནག་ལྟ་བུར་མཐོང་བའི་བློ་ལ་ངེས་པ་ཐོབ་པ་ན་ཡང་། ད་དུང་སྐབས་རེ་བློའི་ཟུར་དུ་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་དབང་གིས། གཞན་གྱི་དོན་དུ་རང་གི་སྲོག་ཀྱང་གཏོང་བ་དེ་ལྟ་བུ་བདག་གིས་ཨེ་ནུས་སྙམ་པའི་སེམས་ལ་ཞུམ་པ་སྐྱེས་ན། སྤྱོད་འཇུག་ལས། གོམས་ན་སླ་བ་མ་ཡིན་པའི། དངོས་དེ་གང་ཡང་ཡོད་མ་ཡིན། ཞེས་གསུངས་པ་དང་། བློ་གོམས་པའི་རྗེས་སུ་འགྲོ་བ་རྟེན་འབྲེལ་གྱི་ཆོས་ཉིད་ཡིན་པའི་ཕྱིར་རོ། ཞེས་ལམ་རིམ་ཆེན་མོར་གསུངས་པ་ལྟར། གོམས་འདྲིས་བསྟེན་ན་བློ་ལ་མ་གོམས་པའི་གནས་སྐབས་དེར་ངལ་བ་ཆེན་པོ་ཞིག་ཡོད་པ་ཞིག་ཀྱང་། རྗེས་སུ་དཀའ་ཚེགས་མེད་པར་ལས་སླ་བོ་འབྱུང་བ་དེ་རིགས་བློ་གོམས་པའི་རྗེས་སུ་འགྲོ་བ་ཡིན་པས། བློ་ལ་གོམས་པ་ཆེ་ཆུང་གི་ཁྱད་པར་ཡོད། དེས་ན་རང་རེས་ད་ལྟ་བསམ་མི་ཕོད་པ་དང་བློ་ལ་མི་ཤོང་བའི་སེམས་ཀྱི་འཕེལ་ཕྱོགས་བཟང་པོའི་འགྱུར་བ་གཏོང་རྒྱུ་དེ་རྣམས་རིམ་བཞིན་བློ་ལ་གོམས་འདྲིས་བསྟེན་ན། ནམ་ཞིག་བྱེད་ཕོད་པ་ཙམ་དུ་མ་ཟད། དགའ་བཞིན་སྤྲོ་བཞིན་གཟི་བརྗིད་ཡིན་པར་མཐོང་ནས་ངལ་བ་མེད་པར་སེམས་ཅན་རེ་རེའི་ཕྱིར་ཡང་བསྐལ་བ་ནས་བསྐལ་བའི་བར་དུ་ངན་འགྲོའི་གནས་ལ་བསྡད་དགོས་ན་ཡང་ཡ་མི་ང་བའི་བློའི་གདེང་ཞིག་རྙེད་རྒྱུ་ཡོད། ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་བཀའ་དྲིན་ཅན་དེ་དང་དེའི་བསྟན་པའི་རྗེས་སུ་སློབ་པའི་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད། དེ་བཞིན་བོད་གངས་ཅན་ལྗོངས་ཀྱི་མཁས་པ་དང་གྲུབ་པའི་སྐྱེས་བུ་དམ་པ་དེ་ཐམས་ཅད་ལས་དང་པོ་བའི་གནས་སྐབས་སུ་རང་རེ་ལྟ་བུ་རང་དང་རང་མཉམ་སྐྱོན་གྱིས་གོམས་པར་བཞུགས་པ་མ་གཏོགས་མི་འདྲ་བ་ཞིག་བྱས་ནས་བཞུགས་མེད། དེ་ནས་རིམ་པ་བཞིན་རང་རང་སོ་སོའི་བརྩོན་པའི་སྟོབས་བསྐྱེད་ནས་ས་དང་ལམ་གྱི་རྟོགས་པ་རིམ་པར་བགྲོད་དེ་འཕགས་པའི་གང་ཟག་ཆེན་པོར་གྱུར་པ་དང་རྣམ་མཁྱེན་ཐོབ་པ་ཞིག་ཡིན་པས། རང་ཡང་དེ་ལྟར་མི་ཐོབ་པ་དང་མི་འོང་བའི་རྒྱུ་མཚན་གང་ན་ཡོད། སྟོན་པ་བཀའ་དྲིན་ཅན་ནས་ལོ་དྲུག་དཀའ་སྤྱད་ལ་སོགས་པ་མཛད་པ་དེ་ཡང་། རང་རེར་སྤོབས་པ་སློབ་གནང་མཛད་ཀྱིན་ཡོད་པ་ལྟར། སྟོན་པ་བཅོམ་ལྡན་འདས་རང་ཉིད་ཀྱང་སྐད་ཅིག་གཅིག་གིས་རྫོགས་སངས་རྒྱས་པ་ཞིག་བྱུང་མེད་པའི་རྣམ་འགྱུར་འདི་རིགས་རྗེས་འཇུག་གི་གདུལ་བྱ་རྣམས་ལ་སྤོབས་པ་སློབ་པའི་ཆེད་དུ་ཡིན། གཞན་ཡང་བསམ་དགོས་པ་ཞིག་ལ། རང་རེའི་འགྲོ་བ་མིའི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རྣམས་ལ་འབད་ན་ཅིས་ཀྱང་སྒྲུབ་ཐུབ་པ་ཞིག་ཡིན་ཏེ། སྐྱེ་བའི་ཉིན་མོ་དེ་ནས་མ་ཤི་བར་གྱི་མི་ཚེའི་གཤིས་ཀ་ལ་ཞིབ་འཇུག་བྱས་ན། བྱམས་བརྩེ་ལ་དགའ་མོས་ཡོད་པ་ཁོ་ན་ཡིན་པས། རང་ལ་གཞན་ནས་བྱམས་བརྩེ་བྱེད་མཁན་ཞིག་བྱུང་ན། རྒྱུ་མཚན་དམིགས་བསལ་དང་མ་འབྲེལ་ན་ཡང་རང་བཞིན་གྱིས་སེམས་ལ་དགའ་སྣང་དང་སྐྱིད་སྣང་འཆར་ཞིང་། སྐྱེ་བོ་སུ་འདྲ་ཞིག་གིས་རང་ལ་མི་དགའ་བའི་རྣམ་འགྱུར་ཙམ་ཞིག་བསྟན་ན། དོན་དུ་མི་དེས་རང་ལ་དངོས་སུ་གནོད་ཐུབ་པ་དང་མ་ཐུབ་པ་དང་གནོད་པའི་ཉེན་ཁ་ཡོད་མེད་ལ་མ་ལྟོས་པར་སེམས་མི་སྐྱིད་པ་ཞིག་འབྱུང་། དེས་ན་མི་ཚེ་སྐྱིད་པོའི་ངང་ནས་བཟང་མཐའ་འཁྱོལ་ཐུབ་པ་ཞིག་ནི་རང་གཞན་ཚང་མས་འདོད་ཅིང་དོན་དུ་གཉེར་ཡང་། དེའི་མཐུན་རྐྱེན་ལ་མིང་སྙན་གྲགས་དང་སྟོབས་དང་ལོངས་སྤྱོད་ལ་སོགས་པ་ཕྱིའི་ཆ་རྐྱེན་ཁོ་ན་ལ་རག་ལས་པར་མིན་པར། རྒྱུའི་གཙོ་བོ་ནི་ནང་གི་བསམ་བློའི་འཁྱེར་སོ་ལ་བལྟས་ཚོད་ཤིན་ཏུ་ཆེ་བའི་ཁྱད་པར་དེ་མཐོང་ཐུབ་དགོས། ལྷག་པར་སྔོན་དུ་ཇི་ལྟར་བཤད་པ་བཞིན་དུ་མ་ཡི་མངལ་ནས་སྐྱེས་མ་ཐག་པ་དེ་ནས་རང་གི་མའམ་ཡང་ན་མ་ཚབ་བྱེད་པོ་དེ་དང་ཕྲུ་གུ་གཉིས་པོ་ཕན་ཚུན་བསམ་བློ་གི་འབྲེལ་བ་ཤུགས་ཆེན་པོའི་ཐོག་ནས་ཕྲུ་གུ་དེ་འཚར་ལོངས་བྱེད་པའི་སྐབས་དེར་བྱམས་བརྩེའི་ཚོར་བ་ཇི་ཙམ་གྱིས་ཤུགས་ཆེ་ཕྱིན་པ་དེ་ཙམ་གྱིས་ཕྲུ་གུའི་ལུས་ཁམས་ལ་བདེ་ཐང་འབྱུང་ལ། སློབ་སྦྱོང་དང་སྤྱོད་པ་བཟང་ཞིང་། སེམས་བག་ཕེབས་པའི་མི་ཚེ་སྐྱིད་པ་ཞིག་འོང་བ་དང་། གལ་ཏེ་ཕྲུ་གུ་ཆུང་ངུའི་སྐབས་དེར་ཕ་མ་སོགས་ནས་བྱམས་བརྩེ་དེ་ཙམ་མ་ཐོབ་ཁར། ཁྱིམ་དེར་རྒྱུན་དུ་འཐབ་རྩོད་དང་དངངས་སྐྲག་ཐོག་ནས་འཚོ་དགོས་པའི་གནས་སྟངས་འོག་ནས་འཚར་ལོངས་བྱུང་ན། ཕྲུ་གུའི་ལུས་ཁམས་ཞན་ལ་སྤྲོ་ཐུང་བ། གཞན་ལ་བྱམས་བརྩེ་གི་ཚོར་སྣང་དེ་ཙམ་སྟོན་མི་ཐུབ་པ་ཞིག་འབྱུང་ཚུལ་ཚན་རིག་གི་ཐོག་ནས་དངོས་ར་འཕྲོད་ཅིང་། རང་སེམས་ཇི་ཙམ་བཟང་བ་དེའི་ཚོད་ཀྱིས་ལུས་ཀྱི་རྩ་གི་ནང་ལ་ཁྲག་དང་རླུང་གི་རྒྱུ་བ་ལ་སོགས་པ་ལ་ཕན་པ་དང་། ཁོང་ཁྲོ་དང་ང་རྒྱལ་དང་ཕྲག་དོག་དང་གནོད་སེམས་དང་འཁོན་འཛིན་སོགས་ཀྱི་བློ་དོག་པོར་གནས་ན། དེའི་ཚོད་ཀྱིས་ཁྲག་རླུང་སོགས་ཀྱི་རྒྱུ་བ་འཁོད་མི་སྙོམས་པ་ཤུགས་ཆེན་པོས་ལུས་མི་བདེ་བ་འབྱུང་བས། མི་ཚེ་གི་འཚར་ལོངས་འོང་སྟངས་དང་། ལུས་ཀྱི་འཕྲོད་བསྟེན་ཁམས་མི་སྙོམས་མི་སྙོམས་སོགས་ལ་དཔྱད་ན། སེམས་འཇམ་པོའི་རིགས་ཀྱིས་ལུས་ལ་འཕྲོད་ཅིང་རན་པའི་གནས་ཚུལ་གསལ་བོར་མངོན་པའི་འཕྲལ་གྱི་དགེ་མཚན་དུ་མ་ཡོད་པ་དང་། ལུས་རང་གི་གྲུབ་ཆའི་ཐོག་ཏུ་ཡང་རང་དང་གཞན་གྱི་ཕན་སེམས་ལ་འབྲེལ་བ་དེ་ལྟར་ཡོད་ཚུལ་མཐོང་ཐུབ་པ་མ་ཟད། དེ་ནི་རང་རེའི་ལུས་འདི་བྱམས་བརྩེས་འཚོ་བའི་ཟས་ནས་འཚར་ལོངས་དགོས་པ་ཞིག་དང་། ལུས་དེར་བརྟེན་པའི་བརྟེན་པ་རྣམ་ཤེས་ཀྱི་སྟེང་ལ་ཡང་ཕན་གནོད་ཀྱི་འབྲེལ་བ་འབྱུང་བའི་རྟགས་མཚན་མངོན་སུམ་ཚད་གྲུབ་ཏུ་གྱུར་པས། སྤྱོད་པ་འཚེ་བ་མེད་པ་དང་ཞི་བདེའི་སེམས་ཀྱི་རྩ་བ་བློ་བཟང་པོ་དང་ཕན་སེམས་སྐྱེ་རྒྱུ་དེ་ཡིན་ལ། གཞན་ལ་ཕན་སེམས་ཡོད་ན། གང་ཟག་དེའི་སེམས་ནང་རང་བཞིན་གྱིས་ལྷོད་ཤིག་ཤིག་འཇིགས་སྣང་མེད་པ་ཞིག་འབྱུང་བར་བརྟེན། སྤྱིར་ན་མིའི་རང་གཤིས་ངོ་མ་དེ་བཟང་པོ་མ་གཏོགས་ངན་པ་མིན་པ་གོ་བར་ནུས་ལ། རྒྱུ་མཚན་མཐར་ཐུག་གི་དབང་དུ་བྱས་ན་ཡང་ཁམས་བདེར་གཤེགས་སྙིང་པོའི་ཁྱབ་གནས་ཡོད་པ་དེ་ཡང་བསམ་རྒྱུ་ཞིག་ཡོད་ཚེ་ངོས་ནས་རྒྱུན་དུ་ཡིད་ཆེས་བྱེད་བཞིན་པ་ལྟར་གཞན་ལ་ཡང་བགྲོ་གླེང་གི་སྐབས་སུ་བཤད་ཀྱི་ཡོད། དེས་ན་རང་ཅག་རྣམས་ཀྱིས་ཉིན་རེའི་འཚོ་བ་སྐྱེལ་སྐབས་རང་ངོས་ནས་བསམ་བློའི་སྒོ་མོ་ཕྱེ་སྟེ། འཁྱེར་སོ་གུ་ཡངས་པའི་གློད་པ་ལྟ་བུའི་ལྷོད་དེར་གནས་ཐུབ་ན། ཕ་རོལ་པོའི་རྣམ་འགྱུར་གང་འདྲ་ཞིག་བསྟན་མིན་ལ་མ་ལྟོས་པར་རང་ངོས་ནས་འགྱོད་པ་མེད་པ་ཞིག་དང་རྣམ་རྟོག་ཤིན་ཏུ་ཉུང་བའི་དབང་གིས་འཇིགས་སྣང་མེད་པ་འབྱུང་ལ། དེ་མིན་རང་གི་ཞེ་ཕུགས་དེར་ཆགས་སྡང་འཁོན་འཛིན་བྱས་ན་རེ་དོགས་ཀྱི་འཆིང་བས་བཤིག་མ་ཐུབ་ཀྱི་སྐྱེ་བོ་སུ་འདྲ་ཞིག་འཕྲད་ཀྱང་། དེ་རྣམས་ཀྱིས་ཀྱང་རང་ལ་མཐོང་ཚུལ་ཅི་ཡོང་སོགས་ཀྱི་རྣམ་རྟོག་ཤུགས་ཆེ་གཞན་ལ་མི་སྡུག་པའི་སྣང་བ་དང་དོགས་པའི་གཞིར་གྱུར་ཞིང་། དེའི་རྐྱེན་གྱིས་རང་སྲུང་གི་ལྕགས་རི་ལྟ་བུའི་མཚམས་བཅད་ནས་སྡོད་དགོས་པ་ཞིག་འབྱུང་། གལ་ཏེ། གཞན་ནི་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པས་སྙིང་རྗེ་སྐྱེས་ན། རང་ལ་སྡུག་བསྔལ་ཡོད་བཞིན་པའི་ཐོག་དེར་ད་དུང་གཞན་གྱི་སྡུག་བསྔལ་ཆེད་དུ་གཉེར་ནས་བསམ་པའི་དབང་གིས་སེམས་ཁུར་འཕར་མ་ལྟ་བུ་འབྱུང་བས། སྡུག་བསྔལ་སྣོན་མ་ཞིག་ཡིན་མིན་སྤྱོད་འཇུག་ཏུ་དོགས་གཅོད་གནང་བ་དང་། དེ་ལ་ཁྱད་པར་འདི་ལྟར་སྣང་སྟེ། སྤྱིར་ལྟར་རང་རེ་སྡུག་བསྔལ་གྱིས་ནོན་པའི་ཚེ་ན། དེ་ལ་མ་འདོད་པའི་བློ་ཤུགས་ཆེན་པོས་སེམས་འཁྲུག་ཅིང་སྙིང་ནས་མ་སྐྱིད་པ་དང་ཁོང་ཁྲོ་བ་ལྟ་བུའི་སེམས་ཀྱི་འཆར་སྒོ་སྣ་ཚོགས་ལ་བརྟེན་ནས་འུ་ཐུག་པའི་ངང་ཚུལ་ཅིས་ཀྱང་འོང་བར་སྣང་ལ། སྙིང་རྗེ་གི་བསམ་པས་ཀུན་ནས་བསླངས་ཏེ་གཞན་གྱི་སྡུག་བསྔལ་མཐོང་ནས་མི་བཟོད་པའི་བློ་སྐྱེ་བའི་ཚེ་ན། སེམས་ནང་ལྗིད་ཚད་ཆེ་བར་སོང་ཡང་། དེ་ནི་སེམས་ཀྱི་གཏིང་ནས་རྒྱུ་མཚན་མཐོང་བའི་སྒོ་ནས། གཞན་གྱི་བདེ་སྡུག་གི་ཁུར་རང་སྟེང་དུ་དང་དུ་བླངས་པ་ལས་བྱུང་བའི། སེམས་ཀྱི་གཏིང་ལ་འུ་ཐུག་ཐབས་ཟད་ཀྱི་སྣང་བ་དེ་རིགས་རྩ་བ་ནས་མེད་པ་མ་ཟད། ད་དུང་སྙིང་སྟོབས་རྨད་དུ་བྱུང་བའི་དགའ་སྤྲོ་གི་གདངས་དང་ལྡན་པའི་རྨང་གཞིའི་རྩིས་ཟིན་པའི་བསམ་བློ་འཁྱེར་སོས། གཞན་གྱི་སྡུག་བསྔལ་མཐོང་བ་ལ་བརྟེན་ནས་རང་སེམས་ཁུར་གྱིས་ནོན་པའི་ལྗིད་ཚད་དེ་རིགས་མེད་པས། སྐྱེ་བོ་ཕལ་པར་རང་སྟེང་ལ་མི་འདོད་པའི་སྡུག་བསྔལ་གྱིས་ནོན་པ་དེ་དང་གཏན་ནས་མི་འདྲ་བའི་ཁྱད་པར་ཆེན་པོ་ཡོད། སྤྱོད་འཇུག་ལས། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྱུར་ཏེ། འཁོར་བ་ན་ཡང་བདེ་བ་མེད། ཅེས་གསུངས་པའི་རྒྱུ་མཚན་རྣམས་ལ་དཔྱད་དེ་ལེགས་པར་བསམ་ན། བློ་གོམས་པའི་ཐོག་ནས་སེམས་ལ་འགྱུར་བ་ཅིས་ཀྱང་འགྲོ་ཐུབ་པ་ཞིག་དང་། རེ་བ་ཇེ་ཆེར་སོང་སྟེ། དངོས་གཞི་བདག་གཞན་བརྗེ་བར་ནུས་པས་བདག་གཞན་བརྗེ་ཞེས་པའི་དོན། དཔེར་ན་ལྷས་བྱིན་ལྟ་བུའི་ངོས་ནས་མཆོད་སྦྱིན་ལ་ངའོ་སྙམ་དུ་སེམས་པ་མ་ཡིན་གྱི། རང་ལྷས་བྱིན་ལ་གཅེས་འཛིན་གྱི་བློ་དེའི་ཚབ་ཏུ་གཞན་མཆོད་སྦྱིན་ལ་གཅེས་པར་འཛིན་ཞིང་། གཞན་མཆོད་སྦྱིན་ཡལ་བར་འདོར་བའི་ཚབ་ཏུ་རང་ལྷས་བྱིན་ཡལ་བར་འདོར་བའི་བློ་སྐྱེས་པ་དེ་ལ་བདག་གཞན་བརྗེ་བར་མིང་གིས་བཏགས་པ་ཡིན་པས། ངའོ་སྙམ་པའི་བློ་གང་ལ་ཆགས་ས་དེར་གཞན་བཞག་ཅིང་། གཞན་ཟེར་ནས་བློ་ཆགས་ས་དེ་ལ་ང་གཅིག་པའི་ཐོག་ནས་བརྗེ་བ་ལྟ་བུའི་བདག་ཉིད་ལ་གཞན་དུ་བརྗེ་བ་དང་གཞན་བདག་ཏུ་བརྗེ་རྒྱུ་མེད་ཅིང་། བདག་དེ་ཐོག་མ་མེད་པ་ནས་བདག་ཡིན་ལ། སངས་རྒྱས་པའི་རྗེས་ལ་ཡང་བདག་རང་ལ་གནས་པ་མ་གཏོགས་བདག་དེ་གཞན་དུ་འགྲོ་བ་མི་འབྱུང་ཞིང་། གཞན་དེ་ཡང་གཞན་རང་ལ་གནས་རྒྱུ་ཉིད་ལས་བདག་ཏུ་འགྱུར་འགྲོ་བ་མེད་པ་དངོས་ཡོད་གནས་ཚུལ་ལ་བརྟེན་ནས་བདག་དང་གཞན་གཉིས་ཡོད་པར་སྐྱོན་གང་ཡང་མེད། འོ་ན་བདག་གཞན་བརྗེ་བ་ཞེས་པ་གང་ཡིན་ཞེ་ན། བདག་གཞན་གཉིས་ཀ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་གཤིས་ཀ་མཚུངས་པ། སྡུག་བསྔལ་སེལ་བའི་ཐོབ་ཐང་འདྲ་མཉམ་ཡོད་པ། སྡུག་བསྔལ་སེལ་རུང་ཡིན་པ་དང་བདེ་བ་སྒྲུབ་རུང་ཡིན་པར་མཚུངས་པའི་སྒོ་ནས་བདག་དང་གཞན་མཉམ་པ་དང་། བདག་ཅེས་བྱ་བ་འདིའི་སྟེང་དུ་ལེགས་པའི་ཆ་མཐའ་དག་དགེ་བ་ཞིག་དང་རང་ལ་སྡིག་པ་ཞིག་འོང་གྲབས་ཡོད་ན་མྱུར་དུ་གཞན་གྱི་སྟེང་དུ་འདོར་བ་དང་། གཞན་ལ་ལེགས་པའི་ཆ་ཞིག་འོང་གྲབས་ཡོད་ན་མྱུར་དུ་རང་སྟེང་དུ་ཚུར་ལེན་ཐབས་བྱེད་པའི་བསམ་བློའི་གོམས་གཤིས་ངན་པ་དེའི་གོ་ས་བརྗེས་ཏེ་ལེགས་པའི་ཆ་གཞན་ལ་འབུལ་བ་དང་མི་ལེགས་པའི་ཆ་རང་ལ་ལེན་པ་དེ་བདག་གཞན་བརྗེ་བ་ཞེས་བྱ་བ་ཡིན། དཔེར་ན། སྟོན་མོ་དང་ལྟད་མོ་ཚུན་ཆད་ཁེ་ཕན་ཕྲ་མོ་ཙམ་ཡིན་ཡང་། དེའི་ཆེད་དུ་རང་ཉིད་དང་པོར་སླེབས་ཐབས་བྱེད་ཅིང་དཀའ་ངལ་ཡོད་པའི་རིགས་ལ། གཞན་སྔོན་དུ་བཏང་ནས་རང་ཉིད་ལ་གཡོལ་ཐབས་བྱེད་པ་མིན་པར། ཁེ་དང་རྒྱལ་ཁ་གཞན་ལ་བྱིན་ནས་གྱོང་དང་ཕམ་ཁ་རང་གིས་ལེན་པ་དེ་ལ་བདག་གཞན་བརྗེ་བ་ཡིན། བདག་གཞན་བརྗེ་བའི་ཚུལ་བསྒོམ་པའི་རིམ་པ། གསུམ་པ་བདག་གཞན་བརྗེ་བའི་ཚུལ་བསྒོམ་པའི་རིམ་པ་ནི། བདག་གཞན་བརྗེ་བའི་དམིགས་སྐོར་དངོས་ལ། སྔར་ཕན་ཆད་བདག་གཅེས་པར་བཟུང་སྟེ་རང་དོན་སྒྲུབ་པའི་སྡུག་བསྔལ་གྱི་རྒྱུ་ཁོ་ནར་སོང་སྙམ་ནས་གཞན་ལ་འཆར་བའི་བློ་དེ་རང་ལ་གབ་ནས་སྦྱོང་། རང་ལ་གཅེས་པའི་བློ་དེ་འགྲོ་བ་གཞན་ལ་སྤེལ་ནས་སྦྱང་བས་གོམས་པའི་དབང་གིས་ད་ལྟའི་ཡལ་བར་འདོར་བ་དང་ད་ལྟའི་བར་ཡལ་བར་འདོར་བ་དང་གཅེས་འཛིན་གྱི་བློ་གཉིས་གོ་ས་འཕོ་ཐུབ་པ་འོང་གསུངས། ལམ་རིམ་མྱུར་ལམ་ལ་བརྟེན་ནས་གཏོང་ལེན་སྒོམ་ཚེ། ལམ་རིམ་མྱུར་ལམ་ལ་ས་བཅད་ལྔ་པ་ལྟར། དེ་ལ་བརྟེན་ནས་གཏོང་ལེན་སྒོམ་ཚུལ་ནི། དེ་ཡང་འཆར་སླ་བའི་ཆེད་དུ་བློ་སྦྱོང་དོན་ལྡན་མ་ལས་ཇི་ལྟར་བཤད་པ་བཞིན། རིན་ཆེན་ཕྲེང་བ་ལས། བདག་ལ་དེ་དག་སྡུག་སྨིན་ཞིང་། བདག་བདེ་མ་ལུས་དེར་སྨིན་ཤོག་ཅེས་པ་ལྟར། གཏོང་ལེན་གཉིས་གཙོ་བོར་མཛད་པ་ཕྱག་ལེན་དུ་སྣང་བས། སྔར་ལྟར་རང་གི་མ་མདུན་དུ་གསལ་བཏབ་སྟེ། དེ་ལ་དམིགས་པའི་སྙིང་རྗེ་དྲག་པོ་དང་བཅས་པའི་སྒོ་ནས་རང་གི་སྣ་བུག་གཡས་ནས་རླུང་སངས་ཀྱིས་བུས་པ་དང་མཉམ་དུ། རང་རྒྱུད་ལ་ཡོད་པའི་ཟག་བཅས་ཀྱི་དགེ་བ་བདེ་བ་ཐམས་ཅད་རླུང་གི་རྟ་ལ་ཞོན་ཏེ་མདུན་གྱི་མ་དེའི་སྣ་བུག་གཡོན་པ་ནས་ཞུགས། ལུས་སེམས་ཐམས་ཅད་ཁྱབ་པའི་བདེ་བ་ཁྱད་པར་ཅན་དང་ལྡན་པར་བསམ། ཡང་རང་གི་སྣ་བུག་གཡོན་པ་ནས་རླུང་རྔུབ་པ་དང་མཉམ་དུ་མ་དེའི་སྡིག་སྒྲིབ་དང་སྡུག་བསྔལ་ཐམས་ཅད་རླུང་གིས་དྲངས་ཏེ་སྙིང་གི་ནང་དུ་ནག་ཕུང་ངེ་ཕྱུང་བ་དང་། མ་དེ་སྡུག་བསྔལ་ཐམས་ཅད་དང་བྲལ་བའི་བདེ་བ་དང་ལྡན་པར་བྱས་སོང་སྙམ་པ་སྤེལ་མའི་ཚུལ་དུ་ཡང་ཡང་སྦྱང་། དེ་ནས་ཚེ་འདིའི་ཕ་དང་ཉེ་དུ་དང་བར་མ་དང་དགྲ་བོ་ལ་སོགས་པ་འགྲོ་བ་རིགས་དྲུག་སོ་སོར་སྦྱོང་། ད་ལྟ་རང་རེ་ལ་དེ་ཙམ་གྱི་བློ་ནུས་ཆེ་བ་མེད་ཀྱང་གོམས་པའི་དབང་གིས་སོས་ཀའི་གནས་མལ་ནས་བཟུང་། མགོ་བོ་རྐང་ལག་སོགས་གཏོང་བ་ལ་ཡང་འཇིགས་པ་མེད་པ་ཞིག་འོང་བ་ཡིན་གསུངས་སོ། དེ་ལྟར་དབུགས་འགྲོ་འོང་གི་སྐབས་གཏོང་ལེན་ནི་ཉམས་སུ་ལེན་ཚུལ་འདི་ལ་རྒྱལ་སྲས་ཆེན་པོ་འཆད་ཁ་བའི་བཞེད་པ་ལྟར་བླ་མ་གོང་མ་རྣམས་ཀྱི་གསུང་རྒྱུན་དུ། ཐོག་མར་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས། དབུགས་རྔུབ་པའི་སྐབས་སུ་གཞན་གྱི་སྡུག་བསྔལ་དེ་རྣམས་རང་སྟེང་དུ་ལེན་པར་བསམ་ནས། དེའི་རྗེས་སུ་བྱམས་པའི་དམིགས་པ་རྩལ་དུ་བཏོན་ཏེ་དབུགས་གཏོང་བ་དང་སྦྲགས་རང་གི་བདེ་བ་དང་དགེ་བ་གཞན་རྣམས་ལ་བཏང་བའི་བློ་སྦྱོང་བའི་གོ་རིམ་དེ་ལྟར་ཉམས་སུ་ལེན་པར་བཞེད་དོ། སྨྲས་པ། མཐའ་མེད་སྲིད་པའི་སྡུག་བསྔལ་རྒྱ་མཚོ་ཆེར། སྙིང་ནས་ཞེན་པ་ལོག་པའི་བརྩོན་འགྲུས་ཀྱིས། བསླབ་གསུམ་རིན་ཆེན་ཐེམ་སྐས་ལ་འཛེགས་ཏེ། རང་ཉིད་ཞི་བདེའི་ཁང་པར་འཇུག་པ་རྣམས། སྐྱེ་བར་འཕེན་པ་སྒྲུབ་པའི་མར་གྱུར་འགྲོ། འཁོར་བ་སྡུག་བསྔལ་དྲག་པོའི་བཙོན་ར་རུ། ཆེ་ནས་ཉམ་ཐག་ཆུང་ངུས་འདེབས་མཐོང་ནས། བོར་ནས་ཁྱོད་ལས་ཁྲེལ་གཞུང་ཆུང་བ་སུ། འགྲོ་ཀུན་ཕ་མར་ཤེས་པའི་དྲིན་དྲན་པས། བྱམས་དང་སྙིང་རྗེའི་རླུང་ཤུགས་དྲག་པོ་ཡིས། གཞན་ཕན་ཁུར་ཆེན་འཁྱེར་བའི་ལྷག་བསམ་གྲུ། ཀུན་མཁྱེན་ནོར་བུའི་གླིང་དུ་ཐོགས་མེད་འགྲོ། སྙིང་ལ་ཚེར་ལྟར་རྩུབ་པའི་དགྲ་བོ་ཡང་། བདག་གཞན་མཉམ་དང་བརྗེ་བའི་སེམས་བཟང་པོས། གཉེན་བཤེས་མཛའ་གྲོགས་ཡིན་པར་རང་ངོ་འཕྲོད། ཕྱོགས་འཛིན་འཁྲུལ་པའི་བློ་ཡི་གཞི་རྩ་ཆོད། རང་ལ་གཅེས་པར་འཛིན་པའི་བློ་དོར་ནས། གནོད་ལན་ཕན་པས་འཇལ་བའི་ལྡེ་མིག་གིས། དོན་གཉིས་ལྷུན་གྱིས་གྲུབ་པའི་ཕན་བདེའི་སྒོ། ཅིག་ཅར་འབྱེད་པའི་སྐལ་བཟང་འདི་རྨད་བྱུང་། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། དེ་ལྟ་བུའི་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱངས་ནས་ཉམས་མྱོང་ཅུང་ཟད་ཐོབ་པ་དང་སེམས་ནང་དོན་དམ་པའི་ཞི་བདེ་འབྱུང་ལ། སྐྱེ་བོ་དེ་གང་དུ་གནས་ཀྱང་གཞན་ལ་བརྡབ་གསིག་སོགས་མི་བདེ་བར་བྱ་དོགས་རྩ་བ་ནས་མེད་པས། རང་རེའི་འཇིག་རྟེན་འདིར་སྐྱེ་བའི་རྒྱུ་མཚན་དམིགས་བསལ་ཅི་འདྲ་བརྗོད་མིན་ལ་མ་ལྟོས་པར་སྐྱེ་བ་ནི་ཚད་མས་གྲུབ་ཅིང་། ད་དུང་འདིར་ཆེས་རིང་ན་ལོ་100་ཡས་མས་ཤིག་སྡོད་པའི་དབང་དུ་བཏང་ཚེ། དེའི་རིང་ལ་ལན་འདིར་རྙོག་དྲ་བཟོ་བའི་ཆེད་དང་གཞན་ལ་སུན་པོ་བཟོ་བར་སྐྱེ་བ་ལྟ་བུར་གྱུར་ན་མི་ལུས་བླང་བའི་དགེ་བ་མ་བྱུང་། དཔེར་ན། རྩྭ་དང་ཤིང་ལ་སོགས་པ་རང་རེའི་མཐོང་ས་དེ་ཀར་མང་པོ་སྐྱེས་ཡོད་ཀྱང་དེ་རྣམས་གང་དུ་སྐྱེ་ས་དེར་ཚུལ་མཐུན་དུ་གནས་པས། ཡིད་ཀྱི་བཀོད་པ་ལ་ཡང་མཛེས་པོ་དང་། མི་ལ་སོགས་པའི་འགྲོ་བ་རྣམས་ཀྱི་འཚོ་བའི་མཐུན་འགྱུར་འཕྲོད་བསྟེན་ལ་ཡང་ཕན་པའི་དགེ་མཚན་ཡོད། རང་རེའི་མི་ནི་སྤྱང་དྲགས་པ་དང་རྣམ་དཔྱོད་ཆེ་དྲགས་པས་རང་བབས་སུ་མི་སྡོད་པར་སོ་སོའི་བདེ་སྐྱིད་སྒྲུབ་པའི་ཐབས་སུ། ཤེས་བཞིན་དུ་རང་བཞིན་གྱི་གནས་ཚུལ་ལས་བརྒལ་བའི་ཧམ་པ་ཤུགས་ཆེན་པོས་མི་མང་པོ་ཕུང་ལ་སྦྱོར་བ་དང་འགྲོ་བ་མང་པོ་ལ་བརྡབ་གསིག་གཏོང་བ་ལ་བལྟས་ན། འཇིག་རྟེན་འདིར་ཆེད་དུ་གནོད་སྐྱོན་གཏོང་བར་སྐྱེ་བ་ལྟ་བུ་ཤིན་ཏུ་ཐ་ཆད་པར་གྱུར་པས། ལུས་རྟེན་འདིས་གཞན་ལ་ཕན་པའི་ལག་རྗེས་ཤིག་བཞག་མ་ཐུབ་ན་ཡང་གནོད་པ་སྐྱེལ་བཞིན་མི་ཚེ་རྫོགས་ན་སྙིང་པོ་གཏན་ནས་མ་བྱུང་བ་ནི་ཆེས་ཁས་ལེན་མི་ལེན་དང་། སྐྱེ་བ་སྔ་ཕྱི་འདོད་མི་འདོད་སུས་བལྟས་ཀྱང་མཚུངས་པར་ངེས་པས་མི་ཚེ་བཟང་ཐོག་ལ་འཁྱོལ་བར་བྱ་རྒྱུ་དེ་ལྷག་པར་གལ་ཆེ་བར་བརྟེན། དེའི་ཆེད་དུ་བློ་སྦྱོང་ཉམས་ལེན་ཐུབ་ན། ཕྱི་ལ་བཀྲ་མི་ཤིས་པའི་རི་འཛིང་ནའང་ནང་ལ་བདེ་སྡུག་གི་རྣམ་རྟོག་འཆར་སྒོ་རེ་དོགས་ལུ་གུ་རྒྱུད་འདྲེས་ཀྱི་སེམས་མི་སྐྱིད་པ་མི་ཡོང་བས། བློ་སྦྱོང་གི་ཉམས་ལེན་ཡོད་པའི་གང་ཟག་དེ་ནི་གང་དུ་གནས་ཀྱང་བདེ་བ་ཅན་གྱི་ཞིང་དུ་འཁོད་པ་དང་མཚུངས་པར་གསུངས་ཏེ། བློ་སྦྱོང་ལ་གྲོང་ཁྱེར་སྐྱིད་པའི་འབྱུང་གནས་ཞེས་བྱ་བ་ཡིན། བློ་སྦྱོང་གི་ཉམས་ལེན་བྱེད་ཕྱོགས་རྣམས་རྣ་བར་ཐོས་པའི་གོ་སྐབས་བྱུང་བ་ཙམ་དང་། ལག་ལེན་རྒྱ་ཆེ་མ་ཐུབ་ན་ཡང་། ལད་མོ་ཚུན་ཆད་བྱ་རྒྱུ་བྱུང་བ་ཡང་སྐལ་བ་བཟང་། འདི་ལ་ཉམས་ལེན་བྱས་ན་ཚེ་སྟོད་ལ་ཐ་མར་གནས་ཀྱང་ཚེ་སྨད་ལ་མི་བཟང་པོ་སྐྱོན་མེད་ཙམ་ཞིག་ཏུ་འགྱུར་ཐུབ་པའི་རེ་བ་ཡོད་པས་ཆོས་དང་འཇིག་རྟེན་གང་གི་ཆ་ནས་ཀྱང་། གཞན་ལ་ཕན་པའི་བསམ་པ་འདི་ནི་བདེ་སྐྱིད་ཀུན་གྱི་རྩ་བ། ལེགས་ཚོགས་ཐམས་ཅད་ཀྱི་འབྱུང་གནས་རང་གཞན་ཀུན་ལ་ཕན་བདེའི་ལམ་བཟང་མཚོན་པའི་སྒོ་མོ་ཆེར་གྱུར་པ་ཡིན། སེམས་བསྐྱེད་ཆོ་གས་བཟུང་བ། གཉིས་པ་སེམས་བསྐྱེད་ཆོ་གས་བཟུང་བ་འདི་ལ་ལམ་རིམ་ཆེན་མོའི་ས་བཅད་དུ་བཞི་པ་ཆོ་གས་བཟུང་བའི་ཚུལ་ལ་གསུམ། མ་ཐོབ་པ་ཐོབ་པར་བྱེད་པ། ཐོབ་པ་མི་ཉམས་པར་སྲུང་བ། ཉམས་ན་ཕྱིར་བཅོས་པའི་ཐབས་སོ། དང་པོ་ལ་གསུམ། གང་ལས་བླང་བའི་ཡུལ། གང་གིས་ལེན་པའི་རྟེན། ཇི་ལྟར་བླང་བའི་ཆོ་གའོ། འདི་ལ་གསུམ། སྦྱོར་བའི་ཆོ་ག་དང་དངོས་གཞིའི་ཆོ་ག། མཇུག་གི་ཆོ་གའོ། དང་པོ་ལ་གསུམ། སྐྱབས་འགྲོ་ཁྱད་པར་ཅན་བྱ་བ། ཚོགས་བསགས་པ། བསམ་པ་སྦྱང་བའོ། དང་པོ་ལ་གསུམ། གནས་བརྒྱན་ཞིང་རྟེན་བཀྲམ་ནས་མཆོད་རྫས་བཤམས་པ། གསོལ་བ་བཏབ་ཅིང་སྐྱབས་སུ་འགྲོ་བ། སྐྱབས་སུ་སོང་བའི་བསླབ་བྱ་བརྗོད་པའོ་ཞེས་གསུངས་པ་རྣམས་ནི། དེ་ལྟར་ཚེ་འདིར་མྱོང་བ་ཕྲན་བུ་བྱུང་ཙམ་སེམས་བསྐྱེད་ཆོ་གས་བཟུང་ནས་ སྨོན་སེམས་དམ་བཅའ་ཅན་ཞེས་པ་དེས་སེམས་བསྐྱེད་བརྟན་ཞིང་གོང་ནས་གོང་དུ་འཕེལ་བར་བྱེད་པའི་དགེ་མཚན་ཆེན་པོ་ཡོད་པར་གསུངས་པས། སྔར་བཤད་པའི་གཞན་དོན་དོན་གཉེར་དང་བྱང་ཆུབ་དོན་གཉེར་གྱི་བློ་ལེགས་པར་སྦྱངས་པས། ཆོ་ག་ལ་མ་ལྟོས་པར་སེམས་བསྐྱེད་པའི་ངོ་བོ་ཙམ་ཞིག་སྐྱེ་ཡང་། ཡང་དག་པའི་ལམ་ལ་ཚུད་པ་ལ་ཆོ་ག་ཕུན་སུམ་ཚོགས་པ་གལ་ཆེ་བས། དེའི་ལག་ལེན་སྦྱོར་བ་ལ་སྐྱབས་འགྲོ། ཚོགས་བསགས་སེམས་སྦྱོང་བ། དངོས་གཞི་སྨོན་སེམས་ཆོ་གས་འཛིན་པ། མཇུག་ཚེ་འདི་དང་སྐྱེ་བ་གཞན་དུ་སེམས་བསྐྱེད་མི་ཉམས་པའི་སླད་དུ་བསླབ་པ་བརྗོད་པ་རྣམས་ལམ་གྱི་རིམ་པ་ཆེ་ཆུང་ལས་ཤེས་དགོས་ཤིང་། ཞིབ་ཆའི་ཕྱག་ལེན་མཐའ་དག་མཐོང་བ་བརྒྱུད་པ་ལ་རག་ལས་པས། རང་བཟོ་དང་ལྷ་ཆོས་སུ་མ་སོང་བར་བྱའོ། དེ་ནས་དེས་ན་སེམས་བསྐྱེད་ཞུ་བའི་ཡུལ། རང་གི་མདུན་དུ་བསྟན་པའི་བདག་པོ། སྟོན་པ་བཅོམ་ལྡན་འདས་སྐུ་མཚན་དང་དཔེ་བྱད་ཀྱིས་བརྒྱན་པ། གསུང་འགག་མེད་ཚངས་པའི་དབྱངས་ཀྱིས་གདུལ་བྱའི་ཁམས་དང་བསམ་པ་དང་མོས་པ་སྣ་ཚོགས་པ། གང་ལ་ཇི་ལྟར་འཚམ་པའི་ཕྲིན་ལས་ཀྱིས། འགྲོ་བའི་དོན་མཛད་དང་མཛད་བཞིན་བཞུགས་པར་མོས་ཤིང་། དེའི་མཐའ་སྐོར་དུ་ཉེ་བའི་སྲས་ཆེན་བརྒྱད། བསྟན་པའི་གཏད་རབས་བདུན། པཎ་གྲུབ་17ལ་སོགས་པའི་བསྟན་པ་འཛིན་པའི་འཕགས་ཡུལ་གྱི་སྐྱེས་མཆོག་རྣམས་དང་། བོད་གངས་ཅན་ལྗོངས་ཀྱི་བསྟན་པ་སྔ་དར་གྱི་སྐབས་ཀྱི་རྗེ་འབངས་25ལ་སོགས་པ་སྔ་འགྱུར་གྱི་བླ་མ་རྣམས་ཀྱི་ཐོག་རང་རེའི་བོད་མི་རྣམས་ནས་བོད་རྗེ་གཉའ་ཁྲི་བཙན་པོ་དང་ལྷ་ཐོ་ཐོ་རི་གཉན་བཙན། ཆོས་རྒྱལ་སྲོང་བཙན་སྒམ་པོ་སོགས་བོད་འབངས་ཀྱི་གདུལ་བྱའི་དོན་ལ་བསྟན་པ་དར་ཞིང་རྒྱས་པའི་ཆེད་དུ་ངལ་བ་ལྷུར་བཞེས་འཛིན་པའི་སེམས་དཔའ་ཆེན་པོ་དེ་རྣམས་ཀྱང་གསལ་བཏབ་ན་ལེགས། དེ་ནས་གསང་སྔགས་གསར་མའི་ཇོ་རྔོག་འབྲོམ་གསུམ་གྱིས་མཚོན་པའི་བཀའ་གདམས་རྙིང་མའི་བླ་མ་རྣམས་དང་། ས་ཆེན་གོང་མ་རྣམ་ལྔ་ལ་སོགས་པ་ལམ་འབྲས་ཀྱི་བླ་མ་བརྒྱུད་པ། མར་མི་དྭགས་གསུམ་སོགས་བཀའ་བརྒྱུད་ཀྱི་བླ་མ། འཇམ་མགོན་ཙོང་ཁ་པ་ཡབ་སྲས་སོགས་བཀའ་གདམས་གསར་མ་རི་བོ་དགེ་ལྡན་པ་ལ་སོགས་པའི་ཆོས་བརྒྱུད་གཞན་ཡང་མཆིས་སོ་ཅོག་གི་བླ་མ་རྣམས་སེམས་བསྐྱེད་པའི་དཔང་པོ་དང་། ཚོགས་བསགས་པའི་བསོད་ནམས་ཀྱི་ཞིང་དུ་གསལ་བཏབ། རང་གི་མཐའ་སྐོར་དུ་སེམས་ཅན་ཐམས་ཅད་མི་ཡི་རྣམ་ཅན་སྨྲ་ཤེས་དོན་གོ་བ་ལ་རིགས་དྲུག་རང་རང་གི་སྡུག་བསྔལ་མྱོང་བཞིན་པར་མོས། སེམས་བསྐྱེད་རྟེན་གྱི་དྲུང་ནས་ཞུ་བ་མིན་པར་བླ་མ་ལས་ནོད་ན། བླ་མ་དེ་ཉིད་བཅོམ་ལྡན་འདས་ཀྱི་བཀའ་བསྒྱུར་བ་པོ་ལྟ་བུའི་འདུ་ཤེས་འཇོག་ཅིང་། མཐའ་སྐོར་ཕྱོགས་མཚམས་ཀུན་ཏུ་རྒྱལ་ཆེན་སྡེ་བཞི་ལ་སོགས་པའི་སེམས་བསྐྱེད་པ་གཙོ་བོར་གྱུར་པའི་དགེ་བའི་བྱ་བ་ལ་ཕྱི་ནང་གི་འགལ་རྐྱེན་གྱིས་མི་ཚུགས་པའི་སྲུང་བ་བྱེད་པར་བསམ། དེ་ནས་ཐོག་མར་སེམས་བསྐྱེད་པའི་ཆེད་དུ་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་པ་དང་། སྒྲིབ་པ་སྦྱང་བའི་ཆེད་དུ་བཟང་སྤྱོད་ནས་འབྱུང་བའི་ཡན་ལག་བདུན་པའི་ཆོ་ག་འདོན་བཞིན་སྨོན་པའི་མཚམས་སྦྱོར་ལེགས་པར་བྱ། སྤྱིར་བཏང་དད་པས་ཆོག་ན་རྒྱལ་བ་སྲས་དང་བཅས་པ་སྤྱན་འདྲེན་མིན་ལ་མ་ལྟོས་པར་རང་རེའི་བསོད་ནམས་གསོག་པའི་ཞིང་དུ་དུས་ནམ་གྱི་ཚེ་ཡང་བཞུགས་བཞིན་པ་དེ་དྲན་དགོས། སྤྱིར་ལམ་རིམ་གསུང་ཆོས་སྐབས་སུ་སེམས་བསྐྱེད་མཆོད་པ་མཛད་པ་དེ་སྨོན་སེམས་དམ་བཅའ་ཅན་དེ་ཡིན་པར་སྣང་བ་དང་། སེམས་བསྐྱེད་མཆོད་པ་ལ་ཕྱག་ལེན་རྒྱས་བསྡུས་མང་པོ་ཞིག་ཡོད་ཅིང་། སེམས་བསྐྱེད་ཆོ་གས་བཟུང་བ་མཉམ་མེད་ཇོ་བོ་རྗེས་མཛད་པ་ཞིག་ཀྱང་ཡོད་པར་མངོན་ལ། དེ་གཞི་ལ་བཞག་ནས་རྗེ་རིན་པོ་ཆེས་ལམ་རིམ་ཆེ་ཆུང་གཉིས་ཀའི་ནང་དུ་ཆོ་ག་གཅིག་མཚུངས་སུ་གསུངས་པ་དེ་ལྟར་བྱ་ན། དེ་ལ་ཐོག་མར་བླ་མ་ལ་སེམས་བསྐྱེད་ཞུ་བའི་ཆེད་དུ་གསོལ་བ་བཏབ་དགོས། དེའི་ཚེ་ན། སློབ་དཔོན་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་དང་། བྱང་ཆུབ་སེམས་དཔའ་ཆེན་པོ་ས་ལ་བཞུགས་པ་རྣམས་ཀྱིས་དང་པོར་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཐུགས་བསྐྱེད་པ་དེ་བཞིན་དུ། བདག་མིང་འདི་ཞེས་བགྱི་བ་ཡང་སློབ་དཔོན་གྱིས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་དུ་གསོལ། ཞེས་ལན་གསུམ་བྱ། དེ་ནས་སེམས་བསྐྱེད་བཟུང་བའི་ཆེད་དུ་ཐོག་མར་སྐྱབས་སུ་འགྲོ་དགོས་པས་སྐྱབས་ཡུལ་གོང་དུ་བཤད་པ་ལྟར་ལེགས་པར་གསལ་བཏབ་ནས། དེ་རྣམས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་བཞིན་པའི་ཐོག་ནས་སྐྱབས་སུ་འགྲོ་བ་དང་། སྐྱབས་སུ་འགྲོ་བའི་རྒྱུད་ལ་ཡང་རང་གི་མཐའ་སྐོར་དུ་གནས་པའི་སེམས་ཅན་རྣམས་ལ་དམིགས་པའི་སྙིང་རྗེ། རང་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་དང་བཅས་པའི་མནར་ཚད་དྲན་ནས་འཇིགས་པ། འཇིགས་པ་དེ་རྣམས་ལས་སྐྱོབ་པའི་ནུས་པའམ་ཡོན་ཏན་རྒྱལ་བ་སྲས་དང་བཅས་པར་ཡོད་པའི་དད་པ་ཆེས་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་སྐྱབས་འགྲོ་རྒྱུ་གསུམ་ཚང་བའི་སྒོ་ནས་སྐྱབས་སུ་འགྲོ་དགོས། སྐྱབས་འགྲོའི་དགོས་པ་ནི་རང་གཞན་སེམས་ཅན་ཐམས་ཅད་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པའི་ཆེད་དུ་འདི་ན་བཞུགས་པའི་སྐྱབས་ཡུལ་རྣམས་དང་མཚུངས་པར་འོང་བའི་སྐྱབས་འཇུག་བྱས་ཏེ། དེ་རྣམས་ཀྱི་ཐུགས་རྗེ་བྱིན་རླབས་རང་ལ་འཇུག་པའི་སྒོ་ནས་རང་རྒྱུད་ལ་དེ་བཞིན་གཤེགས་པའི་རྟོགས་སོགས་ཡོན་ཏན་སྒྲུབ་པའི་ནུས་པ་ཡོད་པ་རིམ་བཞིན་སད་པའི་ཆེད་དུ་གཤམ་གསལ་ཚིག་དོན་ནི་བཞིན་དྲན་པའི་ངང་ནས་སེམས་བསྐྱེད་དགོས། དེ་ཡང་ཆུང་ན་པུས་མོ་གཡས་པ་ས་ལ་བཙུགས་པའམ་ཙོག་པུར་སྡོད། གལ་ཏེ་ལུས་ཀྱིས་དེ་ལྟར་མ་ལྕོགས་ན་གཙོ་བོ་ནང་གི་བསམ་བློ་ཁྱད་པར་གལ་ཆེ་བ་མ་གཏོགས་ལུས་ཀྱི་རྣམ་འགྱུར་གྱི་ཁྱད་ཆེ་བ་མེད་པས། གུས་པའི་ཚུལ་ཇི་ལྟར་རིགས་པ་དང་བཅས་སྐྱབས་སུ་འགྲོ་ཡི་སངས་རྒྱས་དང་། དེའི་ཐུགས་རྒྱུད་ཀྱི་སྤངས་རྟོགས་ཀྱི་ཆོས་སོགས་ཐེག་ཆེན་གྱི་ཆོས་དཀོན་མཆོག་ཐེག་པ་ཆེན་པོའི་ས་ལ་བཞུགས་པའི་བྱང་སེམས་འཕགས་པ་བཅས་ཡིད་ཀྱི་ཁྱད་པར་དེ་རྣམས་ཡིན། སྐབས་འདིར་ཐེག་ཆེན་གྱི་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་དགོས་པ་མ་གཏོགས། ཉན་རང་གི་བྱང་ཆུབ་སྒྲུབ་པའི་ཆོས་ཀྱིས་རང་རེའི་དམིགས་ཡུལ་བླ་མེད་རྫོགས་བྱང་སྒྲུབ་པར་བྱེད་པ་ལ་ལམ་གྱི་ནུས་པ་མཐུ་དམན་པར་གྱུར་པས་དགེ་བ་ཇི་བཞིན་མི་འགྲུབ། དེ་དང་མཚུངས་པའི་དམིགས་ཡུལ་ཚུལ་བཞིན་དུ་སྒྲུབ་པའི་བྱང་སེམས་འཕགས་པ་རྣམས་ལ་སྐྱབས་སུ་འགྲོ་དགོས། དུས་ཀྱི་ཁྱད་པར་མཐར་ཐུག་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་སྐྱབས་སུ་མཆིའོ་ཞེས་པ་དང་། ཆེད་དུ་བྱ་བ་རང་གཅིག་པའི་དོན་དུ་མ་ཡིན་པར། སེམས་ཅན་ཐམས་ཅད་ཀྱི་དོན་དུ་སྐྱབས་སུ་འགྲོ་བ་བཅས་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོའི་དམིགས་རྣམ་ཚང་ངེས་བྱས་ཏེ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བས་དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བས་དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་ཆོས་རྣམས་ཀྱི་མཆོག་ཞི་བ་འདོད་ཆགས་དང་བྲལ་བའི་ཆོས་རྣམས་ལ་སྐྱབས་སུ་མཆིའོ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བས། དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་ཚོགས་རྣམས་ཀྱི་མཆོག་འཕགས་པ་བྱང་ཆུབ་སེམས་དཔའ་ཕྱིར་མི་ལྡོག་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ་ཞེས་ལན་གསུམ་བརྗོད། དེ་ནས་སེམས་བསྐྱེད་པ་ལ། སྐྱབས་ཡུལ་སྔར་བཞིན་གསལ་བའི་སྤྱན་སྔར་ཚོགས་བསགས་སྒྲིབ་སྦྱོང་གི་ཆེད་དུ་སླར་ཡང་འཕགས་པ་བཟང་པོ་སྤྱོད་པ་ནས་འབྱུང་བའི་ཡན་ལག་བདུན་པ་ཚར་གཅིག་འདོན་བཞིན། རང་གི་མཐའ་སྐོར་དུ་ཡོད་པའི་མ་རྒན་སེམས་ཅན་ཐམས་ཅད་རང་དང་འདྲ་བར་སྡུག་བསྔལ་མི་འདོད་ཅིང་བདེ་བ་འདོད་ལ། བདེ་བ་སྒྲུབ་པའི་ཐོབ་ཐང་དང་སྡུག་བསྔལ་སེལ་རྒྱུའི་ཐོབ་ཐང་མཚུངས་པ། གཏན་དུ་བདེ་བའི་རྣམ་མཁྱེན་ཐོབ་པའི་རྒྱུ་རང་ཆས་སུ་སེམས་རང་བཞིན་གྱིས་འོད་གསལ་བ་དེ་ཡོད་པ་འདྲ་ན་ཡང་སྡུག་བསྔལ་གྱིས་མནར་བ་དང་བདེ་བས་ཕོངས་ཚུལ་བསམས་ཏེ། མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་མཐར་ཐུག་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་རྒྱལ་སྲས་ཀྱི་སྤྱོད་པ་རྣམས་ལ་རིམ་པར་བསླབས་ནས། རང་ཉིད་རྣམ་མཁྱེན་རྒྱལ་བའི་གོ་འཕང་རིང་པོར་མི་ཐོགས་པར་ཅི་ནས་ཀྱང་ཐོབ་པར་བྱ་སྙམ་པའི་སྒོ་ནས་རང་རྒྱུད་སྡིག་སྤོང་གི་དགེ་བ་རྣམས་སྦྱོང་བའི་ཆེད་དུ་གཉེན་པོ་སྟོབས་བཞི་ཚང་ངེས་ཀྱི་ཐོག་ནས་བཤགས་སྡོམ་བྱས་ན། རྒྱུད་ཇེ་དག་ཏུ་སོང་བའི་ཚོད་ཀྱིས་སེམས་བསྐྱེད་སྟོབས་ཆེ་བར་སྐྱེ་བའི་དགེ་བ་ཡོད་པ་དང་། བསོད་ནམས་བསགས་རྒྱུ་ཇི་ཙམ་ཆེ་བ་དེ་ཙམ་གྱིས་སེམས་བསྐྱེད་སྟོབས་ཆེ་བས་རྒྱལ་བ་སྲས་དང་བཅས་པ་རྣམས་ལ་དམིགས་པའི་ཡུལ་དུ་བྱས་ནས་བསགས་སྦྱང་སྤེལ་གསུམ་གྱི་གནད་བསྡུས་པའི་ཉམས་ལེན་དུ་དགོས། དངོས་གཞི་སེམས་བསྐྱེད་པའི་སྐབས་སུ་སྔོན་དུ་ཇི་སྐད་བཤད་པ་བཞིན་བློ་འདི་ལྟར་སྦྱངས་ཏེ། རང་གཞན་ཚང་མའི་བདེ་སྐྱིད་ནི་ཕན་ཚུན་ལྟོས་པ་དང་བརྟེན་པའི་སྒོ་ནས་འབྱུང་དགོས་ལ། སྔར་ཕན་ཆད་རང་བདེ་བ་འདོད་ཅིང་མི་འདོད་པ་སྡུག་བསྔལ་ཡིན་ན་ཡང་བླང་དོར་གྱི་གནས་ལ་རྨོངས་ནས་གོ་ལོག་སྤྱད་པས་ད་ལྟ་ཁ་ཐུབ་འདི་འདྲ་ཞིག་མ་གཏོགས་མ་བྱུང་། ད་རེས་དལ་འབྱོར་གྱི་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། དེའི་ནང་ནས་ཐེག་པ་ཆེན་པོའི་གཞུང་ལུགས་དང་མཇལ་ནས་འདི་ཕྱི་གཏན་དུ་བདེ་བའི་ཐབས་ལམ་ཕྲན་བུ་ཞིག་ཤེས་པའི་སྐབས་འདིར། སྔར་ཕན་ནོར་འཁྲུལ་བྱུང་བ་རྣམས་བཤགས་པའི་སྒོ་ནས་བཟོད་གསོལ་བྱེད་རྒྱུ་ལས་མ་འདས་ཤིང་། ཕྱིན་ཆད་སྟོན་པ་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པར་རང་གཅིག་པུ་བསམ་རྒྱུ་དེ་དོར་ནས་སྨོན་ལམ་ཞིག་རྒྱག་ན་ཡང་ཆེད་དུ་བྱ་བ་མ་རྒན་སེམས་ཅན་དེ་རྣམས་ཀྱི་དོན་དུ་རྒྱག་རྒྱུ་དང་། ཐོས་བསམ་སྒོམ་སྒྲུབ་ཅི་འདྲ་ཞིག་བྱས་ཀྱང་མཐའ་ཡས་པའི་སེམས་ཅན་དེ་རྣམས་ཀྱི་དོན་དུ་དམིགས་ཏེ། དེའི་ད་ནས་བཟུང་སྟེ་རང་ཉིད་ཀྱི་མི་ཚེ་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་ཐུགས་དགོངས་སྒྲུབ་པའི་དོན་དང་ལྡན་པ་ཞིག་བྱའོ་སྙམ་པའི་སྒོ་ནས། རང་གཅེས་འཛིན་གྱི་ཉེས་དམིགས་དང་གཞན་གཅེས་འཛིན་གྱི་ཕན་ཡོན་རྣམས་བློ་ལ་ལེགས་པར་འཆར་བར་བྱས་ཏེ། རྒྱལ་བ་སྲས་དང་བཅས་པ་རྣམས་དཔང་པོར་བཞག་ནས། ད་ཕྱིན་ཆད་ངས་བསམ་རྒྱུ་སེམས་ཅན་གྱི་དོན་མ་གཏོགས་མེད་པ་དང་། རྒྱལ་བ་རྣམས་དགྱེས་པ་ཞིག་བྱ་བ་ལས་གཞན་མེད་པའི་སེམས་ཐག་བཅད་ནས། ཆེད་དུ་བྱ་བ་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་མེད་རྫོགས་བྱང་གི་གོ་འཕང་ཐོབ་ན་ཅི་མ་རུང་། ཐོབ་པར་གྱུར་ཅིག། ཅི་ནས་ཀྱང་ཐོབ་པར་བདག་གིས་བྱའོ་སྙམ་དུ་དམ་བཅའ་བཞག། དེ་ལྟར་བསྐྱེད་པའི་སེམས་དེ་ལ་དམིགས་ནས་དུས་ནམ་དུ་ཡང་མི་གཏོང་ངོ་སྙམ་པའི་སྒོ་ནས་སེམས་བསྐྱེད་མི་ཉམས་པ་བྱ་བའི་འདུན་པ་དྲག་པོ་དེ་ལ་སྨོན་སེམས་དམ་བཅའ་ཅན་བཟུང་བ་ཞེས་བྱ། སེམས་བསྐྱེད་མཆོད་པ་ཞེས་པ་དེ་ཡང་དེ་འདྲ་ཞིག་ཡིན། དངོས་གཞི་སེམས་བསྐྱེད་པ་ལ་མདུན་དུ་རྒྱལ་བ་སྲས་དང་བཅས་པ་དང་། རང་གི་མཐའ་འཁོར་དུ་མ་རྒན་སེམས་ཅན་ཐམས་ཅད་མངོན་སུམ་ལྟ་བུར་གསལ་བཏབ་ནས། རྒྱལ་བ་ལ་དམིགས་པའི་དད་པ་དང་སེམས་ཅན་ལ་དམིགས་པའི་སྙིང་རྗེ་ཕན་ཚུན་འགྲན་པ་བཞིན་དུ་བསམས་ཏེ། མདོར་ན་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་བླ་མེད་རྫོགས་བྱང་གི་ས་ལ་བདག་གཅིག་པའི་འགན་བླངས་ནས་འགོད་པར་བྱ་ཡི། དེ་ལྟ་བུའི་སེམས་ཅན་གྱི་དོན་བྱེད་པ་ལ་ཐོག་མར་རང་ལ་ནུས་པ་ཆ་ཚང་ཡོད་པ་ཞིག་བྱ་དགོས་པ་དང་། དེ་ནི་སངས་རྒྱས་ཀྱི་གོ་འཕང་ཉག་གཅིག་ལས་མ་འདས་པས། དེ་རིང་པོར་མི་ཐོགས་པར་ཐོབ་པར་བྱའོ་སྙམ་པའི་སེམས་བསྐྱེད་པའི་སྨོན་སེམས་དམ་བཅའ་ཅན་བཟུང་བ་ལ། གཤམ་གསལ་གྱི་སྨོན་སེམས་བཟུང་བའི་ཚིག་ལན་གསུམ་བརྗོད་པའམ་རྗེས་ཟློས་བྱ་དགོས། ཕྱོགས་བཅུ་རྣམས་ལ་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བས། སྐྱེ་བ་འདི་དང་ སྐྱེ་བ་གཞན་དང་གཞན་དག་ཏུ་སྦྱིན་པའི་རང་བཞིན་དང་ཚུལ་ཁྲིམས་ཀྱི་རང་བཞིན་དང་སྒོམ་པའི་རང་བཞིན་གྱི་དགེ་བའི་རྩ་བ་བདག་གིས་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བའི་དགེ་བའི་རྩ་བ་དེས། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་དང་། ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱིས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཐུགས་བསྐྱེད་པར་མཛད་པ་དེ་བཞིན་དུ་བདག་མིང་འདི་ཞེས་བགྱི་བས་ཀྱང་། དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཆེན་པོ་ལ་སེམས་བསྐྱེད་པར་མཛད་དུ་གསོལ། སེམས་ཅན་མ་བསྒྲལ་བ་རྣམས་བསྒྲལ་བར་འགྱུར་རོ། མ་གྲོལ་བ་རྣམས་སྒྲོལ་བར་འགྱུར་རོ། དབུགས་མ་ཕྱིན་པ་རྣམས་དབུགས་དབྱུང་བར་འགྱུར་རོ། ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ཡོངས་སུ་མྱ་ངན་ལས་འདའ་བར་འགྱུར་རོ་ཞེས་ལན་གསུམ་བརྗོད་ཅིང་། ལན་ཐ་མའི་སྐབས་གོང་གི་ཚིག་དོན་དང་མཐུན་པའི་སེམས་བསྐྱེད་པའི་བློ་རང་རྒྱུད་ལ་སྐྱེས་སོང་སྙམ་པ་དང་། སེམས་དེ་ཡང་དུས་ནམ་དུ་ཡང་མི་གཏང་བར་གཟུང་བར་བྱ་བའི་དམ་བཅའ་བརྟན་པོ་བཟུང་བ་དེ་ལ་སྨོན་སེམས་དམ་བཅའ་ཅན་ཞེས་བྱ་བ་ཡིན། དེ་ཡང་བྱམས་པའི་རྣམ་པར་ཐར་པའི་མདོ་ལས། རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་མི་ནུས་ཀྱང་སེམས་བསྐྱེད་པ་ཙམ་ལ་ཕན་ཡོན་ཆེན་པོ་འབྱུང་བ་གསུངས་མོད། འོན་ཀྱང་རྣམ་འགྲེལ་ལས། བརྩེ་ལྡན་སྡུག་བསྔལ་གཞོམ་པའི་ཕྱིར། ཐབས་ལམ་ལ་ནི་མངོན་སྦྱོར་མཛད། ཐབས་བྱུང་དེ་རྒྱུ་ལྐོག་གྱུར་པ། དེ་འཆད་པ་ནི་དཀའ་བ་ཡིན། ཞེས་སྙིང་རྗེ་ཆེན་པོས་དྲངས་པའི་ལྷག་བསམ་གྱི་སྒོ་ནས་སྨོན་སེམས་བསྐྱེད་པའི་དགེ་བ། སེམས་ཅན་སྡུག་བསྔལ་དང་བྲལ་ན་སྙམ་པའི་སེམས་བཟང་བ་ཙམ་མ་ཡིན་པར་ཐབས་ལ་འཇུག་དགོས། གཉིས་པ། ཐོབ་པ་མི་ཉམས་པར་སྲུང་བ་ལ་གཉིས། ཚེ་འདིར་སེམས་བསྐྱེད་མི་ཉམས་པའི་རྒྱུད་ལ་བསླབ་པ་དང་། སྐྱེ་བ་གཞན་དུ་ཡང་དེ་དང་མི་འབྲལ་བའི་རྒྱུད་ལ་བསླབ་པའོ། དང་པོ་ལ་བཞི། སེམས་བསྐྱེད་ལ་སྤྲོ་ཤུགས་འཕེལ་བའི་ཕྱིར་དུ་ཕན་ཡོན་དྲན་པ་ལ་བསླབ་པ། སེམས་བསྐྱེད་ལ་ངེས་འཕེལ་བའི་ཕྱིར་དུ་ལན་དྲུག་ཏུ་སེམས་བསྐྱེད་པ་ལ་བསླབ་པ། གང་གི་དོན་དུ་སེམས་བསྐྱེད་པའི་སེམས་ཅན་བློས་མི་སྤོང་བ་ལ་བསླབ་པ། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་པ་ལ་བསླབ་པའོ། གཉིས་པ། སེམས་བསྐྱེད་ལ་ངེས་འཕེལ་བའི་ཕྱིར་དུ་ལན་དྲུག་ཏུ་སེམས་བསྐྱེད་པ་ལ་གཉིས། སྨོན་སེམས་བསྐྱེད་པ་མི་གཏོང་བ་དང་སྤེལ་བ་ལ་བསླབ་པའོ། གཉིས་པ། སྐྱེ་བ་གཞན་དུ་ཡང་དེ་དང་མི་འབྲལ་བའི་རྒྱུད་ལ་བསླབ་པ་ལ་གཉིས། མཉམ་པར་བྱེད་པ་ནག་པོའི་ཆོས་བཞི་སྤང་བ། མི་མཉམ་པར་བྱེད་པ་དཀར་པོའི་ཆོས་བཞི་བླང་བ་ལ་བསླབ་པའོ། ཞེས་ལམ་རིམ་ཆེན་མོའི་ས་བཅད་དུ་ཇི་ལྟར་གསལ་བ་རྣམས་ཀྱི་སྙིང་པོ་བསྡུ་ན། དེ་ལ་རང་ཉིད་ཐོག་མར་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐབས་སུ་བྱང་ཆུབ་སེམས་དཔའི་བསླབ་བྱ་རྣམས་ལ་སྒྲུབ་པ་སྙིང་པོར་བྱེད་དགོས་པས་སྤྱོད་འཇུག་ལས། འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་ལྟར། དེ་བཞིན་མཁས་པས་འདི་ཉིད་ཀྱི། བྱེ་བྲག་རིམ་བཞིན་ཤེས་པར་བྱ། ཞེས་ཡིད་ཞིག་ཏུ་འགྲོ་བར་འདོད་པ་དང་འགྲོ་བ་ལ་བརྩོན་པ་གཉིས་དཔེར་བཟུང་སྟེ་སྨོན་སེམས་དང་འཇུག་སེམས་ཀྱི་བྱེ་བྲག་གསུངས་པའི་དབང་དུ་བྱས་ནས། སྨོན་སེམས་ལ་ལེགས་པར་སྦྱངས་པའི་མྱོང་བ་སྣ་ཟིན་རྒྱུད་ལ་སྐྱེ་བ་ན་བྱང་སྡོམ་གྱི་བསླབ་བྱ་རྣམས་ཉན་ཏེ་ཕྱིན་དྲུག་ལ་སོགས་པ་བསླབ་པའི་ཕན་ཡོན། མ་བསླབ་པའི་ཉེས་དམིགས་རྩ་ལྟུང་དང་ཉེས་བྱས་སོགས་ལེགས་པར་ཤེས་ནས་བླང་དོར་དེ་ལ་སྤྲོ་བ་ཤུགས་དྲག་པོ་བཅོས་མ་མ་ཡིན་པ་སྐྱེ་བ་དང་། དེའི་མཚམས་སུ་ཤིང་རྟ་ཆེན་པོ་གཉིས་ཀྱི་ལུགས་སྲོལ་གཅིག་ཏུ་འདྲེས་པའི་རྒྱལ་སྲས་ཀྱི་སྡོམ་པ་ཆོས་སྐུའི་སྒོ་ནས་ཕོག་སྟེ། སེམས་བསྐྱེད་མི་ཉམས་པའི་རྒྱུད་ལ། སེམས་བསྐྱེད་ལ་སྤྲོ་བ་ཤུགས་ཆེ་འཕེལ་བའི་ཕྱིར་དུ་དེའི་ཕན་ཡོན་ནི་ཡང་ནས་ཡང་དུ་བསམ་པ་དང་། སེམས་བསྐྱེད་པ་ལ་ངེས་འཕེལ་བའི་ཆེད་དུ་ཉིན་ལན་གསུམ་མཚན་ལན་གསུམ་སྟེ་ཐུན་དྲུག་གི་སྒོ་ནས་ཉམས་སུ་བླངས་ཏེ་གོམས་འདྲིས་བརྟན་པའི་ཐབས་ལ་བརྩོན་དགོས། དཔེར་ན་མེ་ཞིག་སྤར་ཡོད་ན་དེ་མ་ཤི་བའི་ཐབས་བྱ་དགོས། སེམས་བསྐྱེད་པའི་ཉིན་དེ་ནས་གྲང་སངས་མི་ཐུབ་པའི་ཆེད་དུ་ཉིན་ཞག་གཅིག་གི་ཆུ་ཚོད་24་གི་ནང་དེར་ཉུང་མཐར་ཐེངས་དྲུག་ཙམ་སེམས་བསྐྱེད་པ་དེ་དྲན་གསོ་གཏོང་ཐུབ་ན། གཏོང་ནས་འཕེལ་བར་བྱ་དགོས་ཚུལ་གསུངས། དེ་ནས་གལ་ཆེ་ཤོས་ཤིག་ལ་གང་གི་དོན་དུ་སེམས་བསྐྱེད་པའི་སེམས་ཅན་བློས་མི་གཏོང་བ་ཞེས་པ་དེ་ཡིན་པས། རང་རེའི་སེམས་ཅན་ཐམས་ཅད་ཅེས་ཟེར་གྱིན་ཡོད་པ་མ་གཏོགས། ང་དགའ་སའི་སེམས་ཅན་དེ་ཚོ་ཞེས་མི་ཟེར་བས། ད་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཕན་པ་སྒྲུབ་པར་བྱ་ཞེས་སེམས་བསྐྱེད་པའི་སེམས་ཅན་གཅིག་ཀྱང་བློས་གཏོང་མི་རུང་། རང་ཉིད་ལ་སྡུག་སྦྱོང་མནར་གཅོད་བྱེད་མཁན་དང་སངས་རྒྱས་ཀྱི་བསྟན་པར་གནོད་འཚེ་བྱེད་མཁན་གང་འདྲ་ཞིག་ཡིན་རུང་དེ་ལ་དྲང་བདེན་གྱི་གདོང་ལེན་བྱ་དགོས་བྱུང་ཚེ། སེམས་ཅན་འདིའི་དོན་ངས་བྱེད་ཐུབ་པ་མི་འདུག་སྙམ་དུ་སྙིང་ནས་ཁོང་ཁྲོ་བ་དང་ཡལ་བར་འདོར་བ་གཏན་ནས་མི་རུང་བས། གང་གི་དོན་དུ་སེམས་བསྐྱེད་པའི་སེམས་ཅན་གཅིག་ཀྱང་བློས་མི་གཏོང་བ་དང་། ཀུན་ལ་ཕན་བདེ་སྒྲུབ་པའི་བློ་དེ་ནམ་ཡང་མི་འདོར་བ་འདི་ཤིན་ཏུ་གལ་ཆེ། ལྷག་དོན་རང་རེའི་བོད་མི་ཚོ་མཚོན་ན་རྒྱ་མི་དམར་པོ་དབང་འཛིན་པ་རྣམས་ལ་ཡ་ལན་བཟུང་ནས་སྐབས་རེ་ནག་པོ་བྱེད་དགོས་པ་དང་གྱོང་པོ་བྱེད་དགོས་པ་སོགས་ཅིས་ཀྱང་འོང་བས། གཞིས་བྱེས་བོད་མི་རྣམས་ནས་འགལ་ཟླའི་རྣམ་པ་སྟོན་ཆེད་རང་སྲོག་བློས་གཏོང་ཚུན་ཆད་སེམས་ཤུགས་སྐྱེ་བའི་ངོ་རྒོལ་འཐབ་རྩོད་ཀྱི་རྣམ་པ་ཅི་རིགས་ལག་བསྟར་རིམ་པ་བྱུང་དང་འབྱུང་སྐབས་སུ་ཡང་སེམས་ཀྱི་གཏིང་ནས་སྙིང་རྗེ་མེད་པའི་ཡལ་བར་འདོར་བ་གཏན་ནས་མི་རུང་བས། ལྟ་བ་དེ་ནི་རང་རེའི་བོད་མི་ཐེག་པ་ཆེན་པོའི་ཆོས་ཀྱི་རྗེས་སུ་འཇུག་པའི་ཁྱད་ཆོས་ཡིན། དེས་ན་ཕྱི་མར་སེམས་བསྐྱེད་ཉམས་པར་བྱེད་པའི་རྒྱུ་ནག་པོ་ཆོས་བཞི་སྤོང་བ་སྟེ། དེ་ཉམས་པར་བྱེད་པ་དེ། དེས་ན་ཕྱི་མར་སེམས་བསྐྱེད་ཉམས་པར་བྱེད་པའི་རྒྱུ་ནག་པོ་ཆོས་བཞི་སྤངས་ཏེ། མི་ཉམས་པར་བྱེད་པ་དཀར་པོའི་ཆོས་བཞི་ལ་སློབ་པའི་ཕྱིར་དུ། དང་པོ། མཁན་པོ་དང་སློབ་དཔོན། བླ་མ་སྟེ་ཕན་པར་འདོད་པ་དང་སྦྱིན་གནས་ཞེས་ཡོན་ཏན་ལྡན་པ་དེ་རྣམས་ཤེས་བཞིན་དུ་རྫུན་གྱིས་བསླུ་བའི་ནག་པོའི་ཆོས་སྤོང་ཕྱིར་ཤེས་བཞིན་དུ་རྫུན་སྨྲ་བ་སྤོང་བ། གཉིས་པ། གཞན་འགྱོད་པ་མེད་པ་ལ་འགྱོད་པ་ཉེ་བར་སྒྲུབ་པའི་ནག་པོའི་ཆོས་སྤོང་ཕྱིར་རང་གིས་སྨིན་པར་བྱེད་པའི་སེམས་ཅན་ལ་བྱ་བ་ཉི་ཚེ་བའི་ཐེག་པ་མི་འདོད་པར། དགེ་ལ་བསྐུལ་ནས་རྫོགས་བྱང་འཛིན་དུ་འཇུག་པ། གསུམ་པ། སེམས་བསྐྱེད་དེ་ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པའི་སེམས་ཅན་ལ་ཞེ་སྡང་གིས་མི་བསྔགས་པའི་ནག་པོའི་ཆོས་སྤོང་ཕྱིར་བྱང་སེམས་ཡོངས་ལ་སྟོན་པ་དང་འདྲ་བའི་འདུ་ཤེས་བསྐྱེད་ཅིང་། དོན་གནས་ཀྱི་བསྔགས་པ་ཕྱོགས་གང་སར་བརྗོད་པ། བཞི་བ། ལྷག་པའི་བསམ་པས་མ་ཡིན་པའི་སྒྱུ་དང་གཡོས་གཞན་ལ་ཉེས་པར་སྤྱོད་པའམ་མགོ་བསྐོར་བའི་ནག་པོའི་ཆོས་སྤོང་ཕྱིར་གཡོ་སྒྱུ་མེད་པར་དྲང་པོར་གནས་པ། དེ་ལྟར་ཚུལ་བཞིན་ཉམས་སུ་བླངས་ནས་ཇི་སྐད་དུ། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ། ཞེས་གསུངས་པ་ལྟར། རང་རེ་སྤྱིར་མི་ལུས་འདི་ལྟ་བུ་ཐོབ་ཅིང་ལྷག་པར་སངས་རྒྱས་ཀྱི་བསྟན་པ་དང་མཇལ། དེའི་ནང་ནས་ཐེག་པ་ཆེན་པོའི་ཆོས་ཐོས་ཏེ་སྐྱབས་སུ་འགྲོ་བ་དང་བསགས་སྦྱང་སྔོན་དུ་བཏང་ནས་རྒྱལ་བ་སྲས་དང་བཅས་པ་དཔང་པོར་བཞག་སྟེ། མཐའ་སྐོར་དུ་འཁོད་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སྙིང་ཁོང་རུས་པའི་གཏིང་ནས་སེམས་བསྐྱེད་པས་སངས་རྒྱས་ཀྱི་སྲས་སུ་གྱུར་པ་མ་ཟད། རིང་པོར་མ་ཐོགས་པར་རང་ཉིད་འཚང་རྒྱ་བའི་རྟེན་འབྲེལ་ཁྱད་པར་ཞིག་འགྲིག་པའི་གོ་སྐབས་དེ་ནི་ཧ་ཅང་སྐལ་བ་བཟང་ཞིང་། དེ་ནི་ད་ནི་བདག་གིས་ཅི་ནས་ཀྱང་རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། ཞེས་པ་ལྟར་ད་ནི་རང་གིས་བྱང་ཆུབ་སེམས་དཔའི་རིགས་དང་མཐུན་པའི་བྱ་བ་ལ་མཐའ་གཅིག་ཏུ་སུ་ལ་ཡང་མི་འཚེ་བར་གཞན་ཕན་འབའ་ཞིག་ལ་བརྩོན་ནས། རང་དོན་ཡིད་བྱེད་ཀྱི་རྙོག་པའི་སྐྱོན་དང་བྲལ་བའི་བཙུན་པའི་རིགས་ལ་གནས་ཏེ། ལོ་ནས་ལོ་བསྟུད་སེམས་བསྐྱེད་པའི་ཚུལ་འདིའི་དམིགས་རྣམ་སྐྱོང་ཞིང་། སྤྱོད་པ་ལ་ཚུལ་བཞིན་བསླབས་ནས། ཐོག་མར་ཉུང་བར་མཆིས་པ་ཞིག་དང་། དེ་ནས་རྩོལ་བཅས་རྩོལ་མེད་ཀྱི་མྱོང་བ་རིམ་བཞིན་ཐོན་ཏེ། བྱང་ཆུབ་ཀྱི་སེམས་ངོ་མ་རྒྱུད་ལ་སྐྱེ་བར་བྱ་དགོས། དེ་ནི་ལོ་ཁ་ཤས་ནང་སྐྱེ་མི་སྲིད་པ་མིན་ལ། ཚེ་རབས་ཁ་ཤས་འགོར་སྲིད་པའང་ཡིན་མོད། གང་ལྟར་སེམས་བསྐྱེད་པ་དེ་དུས་ནམ་ཡང་མི་གཏོང་སྙམ་པའི་དམ་བཅའ་རྒྱུན་དུ་དྲན་ཞིང་སྨོན་ལམ་ཤུགས་དྲག་པོ་བཏབ་ན། བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་རིང་པོ་མི་ཐོགས་པར་སྐྱེ་བའི་ཐབས་ནུས་པ་ཁྱད་པར་ཅན་འཇོག་པ་ཡིན། གསུམ་པ། ཉམས་ན་ཕྱིར་བཅོས་པའི་ཐབས་ནི། དེ་ལྟར་སེམས་བསྐྱེད་ཀྱི་སྡོམ་པ་བླངས་རྗེས་རྩ་ལྟུང་དང་ཉེས་བྱས་བསྲུང་ཚུལ་ཕྱིར་བཅོས་དང་བཅས་པའི་ལག་ལེན་རྗེ་བདག་ཉིད་ཆེན་པོའི་ཚུལ་ཁྲིམས་ཀྱི་ལེའུའི་རྣམ་བཤད་དུ་རྒྱས་པར་བཀའ་སྩལ་བ་ལམ་རིམ་ཆེ་ཆུང་དུ་བཤད་འཕང་མཛད་ཅིང་། གསེར་ཞུན་དུའང་བྱུང་མོད། དེང་སང་ཕྱག་ལེན་དུ་འཇུག་སྡོམ་ལེན་པའི་སྐོར་འདི་བཞག་ནས་ཞུན་དཀྲུགས་སོགས་ཀྱི་ཉམས་ཁྲིད་མཛད་པ་ཡིན་ལ། སྨོན་སེམས་དམ་བཅའ་ཅན་བཟུང་བ་ཞེས། སྨོན་སེམས་ཆོ་གས་བཟུང་ཙམ་གྱིས་རྣམ་མཁྱེན་ཐོབ་མི་ཐུབ་པར་ལག་ལེན་གལ་ཆེར་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་དགོས་པས་ཞུན་དཀྲུགས་ཀྱི་སྤྱོད་པ་ལ་འབད་བརྩོན་བྱ་གལ་ཆེ་ཞིང་། དེ་ཡང་སློབ་འདོད་ཡོད་སྐབས་སློབ་ལ། མི་འདོད་པའི་སྐབས་སུ་བཞག་པ་ལྟ་བུ་མིན་པར། མཐའ་གཅིག་ཏུ་ལག་ལེན་རྒྱུན་ཆགས་སུ་བཀལ་ཏེ་ཉམས་སུ་ལེན་པར་ཡིད་ཀྱིས་དམ་བཅས་ཏེ་ཁས་ལེན་པ་དེ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་བས། དེ་ལྟ་བུའི་སྡོམ་པ་དེ་བླངས་ཚུན། བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་དགོས་པ་ངོ་འཕྲོད་ནས་དེ་ལ་སློབ་འདོད་སྦྱངས་ཏེ་ངེས་ཤེས་རྙེད་ནས་བྱང་སྡོམ་བསྲུང་དགོས། དེ་ལྟར་བྱུང་ན། དམ་བཅས་ནས་སྡོམ་པ་བསྲུང་ཞིང་སྤྱོད་པ་ལ་སློབ་རྒྱུར་འདོད་མི་འདོད་དང་རྒྱུས་མ་རྒྱུས་ཀྱི་ངང་ཚུལ་མེད་པར་བརྟན་པོར་འགྱུར་བ་ཡིན། སྨོན་འཇུག་གི་སེམས་གཉིས་ཞེས་གསུངས་པའི་སེམས་དེ་སྦྱོང་སྟངས་རྒྱ་གར་མཁས་པའི་བཞེད་པ་མི་མཐུན་པ་ཡོད་ཅིང་། བོད་ཀྱི་མཁས་པའི་གསུང་ཚུལ་ཡང་ཕྲན་བུ་མི་འདྲ་བ་འོང་བ་ལྟར། རྗེ་རིན་པོ་ཆེས་ཀྱང་ལམ་རིམ་ཆེ་ཆུང་གཉིས་སུ། གང་སྡོམ་པ་བླངས་ཏེ་འཇུག་སྡོམ་གྱི་བསླབ་བྱས་བསྡུས་པའི་ཞུན་དཀྲུགས་ཀྱི་ཉམས་ལེན་ལ་སློབ་པ་ནི་འཇུག་སེམས་དང་། དེའི་གོང་དུ་སྤྱོད་པ་ལ་སློབ་མིན་གང་ལྟར་ན་ཡང་སེམས་དེ་སྨོན་སེམས་ཙམ་ཡིན་པར་གསུངས་ལ། རྒྱལ་ཚབ་རྗེའི་རྣམ་བཤད་སྙིང་རྒྱན་ནང་གོ་དོན་འདྲ་ཡང་གསུང་ཚུལ་ཕྲན་བུ་མི་འདྲ་བ་འབྱུང་། དེ་ལྟར་ན་གཞུང་ཆེན་མོ་དག་ནས་སྨོན་འཇུག་དང་ཞུན་དཀྲུགས་ཀྱི་གོ་རིམ་མཛད་པ་ལས་འགལ་བའི་སྐྱོན་ཡོད་དམ་སྙམ་ན། གོ་རིམ་དེ་ལྟ་བུའི་ཚུལ་གྱིས་སྐྱེ་བ་ཡོད་པ་ལ་དགོངས་ཀྱི་རྣམས་ཐམས་ཅད་ལ་དེ་ལྟར་མ་ངེས་ལ། ལམ་དུ་མ་ཞུགས་པའི་གང་ཟག་གིས་འཇུག་སྡོམ་བླངས་ཏེ་དེའི་རྗེས་སུ་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཚོགས་ལམ་ཆུང་ངུ་ཐོབ། ཚོགས་ལམ་འབྲིང་དུ་སླེབས་པ་དང་སྨོན་སེམས་དེ་འཇུག་སེམས་སུ་གནས་འགྱུར་བས། ཚུལ་གྱིས་འཇུག་སེམས་བསྐྱེད་པ་ཡོད། ཡང་འཇུག་སྡོམ་ལེན་མ་མྱོང་བ་ཞིག་གིས་སྨོན་སེམས་བསྐྱེད་ནས་ཚོགས་ལམ་ལ་ཞུགས། ཚོགས་ལམ་འབྲིང་དུ་སླེབས་པ་དང་འཇུག་པའི་སེམས་སྐྱེ། འབྲིང་གི་ཐ་མར་འཇུག་སྡོམ་བླང་བ་འོང་བས་མཐའ་གཅིག་ཏུ་གོ་རིམ་གྱི་ངེས་པ་མེད་པ་དེའི་ཕྱིར་ན་བསླབ་བཏུས་ལས། དེ་བས་ན་རང་གི་མཐུ་དང་འཚམ་པར་དགེ་བའི་རྩ་བ་གཅིག་ཙམ་ཡང་དག་པར་བླངས་ཏེ་བསྲུང་བར་བྱ་ཞེས་སྨོན་སེམས་བསྐྱེད་ནས་རིང་པོ་མ་ལོན་པ་དེས་བསླབ་བྱ་མཐའ་དག་ལ་སློབ་མི་ནུས་པས་ཐོག་མར་དགེ་བའི་རྩ་བ་གཅིག་ཙམ་འཛིན་པ་སོགས་རང་བློ་དང་བསྟུན་ནས་རིམ་གྱིས་བློ་སྦྱངས་ཏེ། མཐར་སྤྱོད་པ་མཐའ་དག་ལ་སློབ་ནུས་པ་སོང་བས། དེའི་དབང་དུ་བྱས་ཏེ་སྨོན་སེམས་ཆོ་གས་བཟུང་བའི་རྗེས་སུ་ཕྱིན་དྲུག་ལ་ཁྲིད་པ་ཡིན་ནོ། འོ་ན་སྐབས་འདིར་ཞི་ལྷག་གི་བར་གྱི་དམིགས་པ་མཐའ་དག་རྫོགས་པར་གཏོང་བས་ན་འཇུག་སྡོམ་མ་བླངས་པ་རང་ཚིག་ངོས་སུ་འགལ་ལོ་སྙམ་ན། སྔར་རྒྱུ་འབྲས་མན་ངག་བདུན་སོགས་ཀྱི་སྒོ་ནས་དམིགས་རིམ་ཁྲིད་པ་མཐའ་དག་ཉམས་མྱོང་ཚད་མ་རྒྱུད་ལ་སྐྱེ་བའི་གཞིར་གྱུར་པའི་མྱོང་བ་རྗེས་མཐུན་པ་ཙམ་ལས་མཚན་ཉིད་པ་མིན་པས་འཆད་པར་འགྱུར་བའི་ཕྱིན་དྲུག་གི་སྐོར་ཡང་། རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་པའི་ཉམས་མྱོང་ལ་བག་ཆགས་འཇོག་པའི་གཞི་རྟེན་ཙམ་དུ་དགོངས་ནས་སྔོན་གྱི་དགེ་བའི་བཤེས་གཉེན་རྣམས་ཀྱིས་སྐྱེས་བུ་གསུམ་གྱི་ཉམས་ཁྲིད་རིང་བ་ལོ་དང་ཐུང་བ་ཟླ་བའི་བར་ཙམ་དུ་མཛད་པ་ཡིན་གྱི། དེ་ལྟ་མིན་པ་ལྷག་བསམ་རྣམ་དག་འདྲེན་ནུས་ཀྱི་སྙིང་རྗེ་ཆེན་པོ་མཚན་ཉིད་པ་རྒྱུད་ལ་སྐྱེ་སྐྱེས་ཀྱི་བར་དུ་བསྒོམ་པ་ལྟ་བུས་མཚོན་ཏེ་བཤེས་གཉེན་བསྟེན་ཚུལ་ནས་བཟུང་ཞི་ལྷག་བར་གྱི་ཉམས་ལེན་མཐའ་དག་དེ་ལྟར་བྱས་པ་ཞིག་ལ་ཉམས་ཁྲིད་དུ་ངོས་འཛིན་དགོས་ན། ཡུན་རིང་པོར་ཚེགས་ཆེན་པོས་སྒྲུབ་དགོས་པ་དག་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་འབད་མེད་དུ་འགྲུབ་པར་འགྱུར་བ་མི་སྲིད་དོ། དེས་ན་གོང་དུ་རྒྱུ་འབྲས་མན་ངག་བདུན་གྱི་མཐར་སེམས་བསྐྱེད་པ་དེ་ལ་གྲངས་མེད་གསུམ་གྱི་མགོ་རྩོམ་པའི་ཐོག་མར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ལྟ་བུ་དགོས་ཞེས་སེམས་བསྐྱེད་མཚན་ཉིད་ཚང་བའི་དབང་དུ་བྱས་ནས། ལམ་གྱི་གོ་རིམ་ལྟར་ཁྲིད་དམིགས་སུ་ངོ་སྤྲད་པར་ཁྲིད་དེ། དམིགས་སྐོར་དང་སེམས་བསྐྱེད་ཆོ་གས་བཟུང་བ་སོགས་ནས་རང་ཉིད་ལ་བྱང་སེམས་ཚོགས་ལམ་པར་ཁས་བླངས་ཤིང་རློམ་ན། དེ་ལས་ཤིན་ཏུ་རྨོངས་པ་མེད་པས་གོ་བར་ཆ་འཚལ། དེས་ན་ཉམས་མྱོང་མཚན་ཉིད་པ་དང་ཁྲིད་གཏོང་བའི་སྐབས་སུ་བླ་མས་ངོ་སྤྲད་ཅིང་སློབ་མས་ནན་ཏན་བྱས་ཏེ་བསྒོམ་པ་དང་། འཕྲལ་དུ་སེམས་ལ་བཟོ་ལྟ་ཅུང་ཟད་ཐོན་ཚེ་དེ་ཙམ་ལམ་ངོ་མར་གོ་ན་ནོར་འཁྲུལ་ཆེ་བར་སོང་བས། རྒྱུ་མཚན་དེ་དག་གི་ཕྱིར་ན། ལམ་དུ་མ་ཞུགས་པ་ནས་འཇུག་སྡོམ་དུ་རིང་བར་བྱས་ཀྱང་ཉོན་མོངས་པ་མང་ཞིང་གཉེན་པོ་ཆུང་བའི་དུས་འདིར་རྩ་ལྟུང་སོགས་བསྲུང་མ་ནུས་ན་སངས་རྒྱས་དང་། སྲས་དང་བཅས་པ་དང་ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་བསླུས་པར་འགྱུར་བ་སོགས་ཉེས་དམིགས་མཐའ་ཀླས་པ་བཤད་པ་དགག་བྱ་ཆེ་ཞིང་དགེ་བ་ཆུང་བར་དགོངས་ཏེ་དངོས་བརྒྱུད་ཀྱི་བླ་མ་དམ་པ་རྣམས་ཀྱིས་གདུལ་བྱའི་བློ་དང་བསྟུན་ཏེ་མཛད་པ་ཡིན་ནོ། སྨྲས་པ། ཉམས་མྱོང་གོ་ཡུལ་ཤར་བའི་མྱུ་གུ་དག། དཀའ་སྤྱད་བརླན་གཤེར་དྲོད་ཀྱིས་ཉེར་སྨིན་ཏེ། རྟོགས་པ་ཚད་མའི་འབྲས་བུ་གཡུར་ཟ་བ། ཐེག་གསུམ་སྐྱེ་འཕགས་བགྲོད་པ་གཅིག་པའི་ལམ། རྐྱེན་ངན་ཐོག་ཏུ་བབས་པའི་མཚོན་རྣོན་པོས། འགྲོ་རྣམས་ཕ་མར་ངེས་ལུས་སྲོག་བྲལ་ཡང་། སྙིང་རྗེའི་བདུད་རྩིས་ལྷག་བསམ་འཆི་བ་མེད། བསྒྲུབས་ཟིན་རྒྱལ་སྲས་ནམ་མཁའི་པད་མོ་བཞིན། ཐེག་ཆེན་ལམ་གྱི་བགྲོད་ཚུལ་མཁའ་ལྟར་ཡངས། རྒྱ་བོད་མཁས་པའི་གསུང་རབ་མཚོ་ལྟར་ཟབ། དེང་དུས་སྐྱེ་བོའི་བློ་གྲོས་མུན་ལྟར་ནག། མཁས་རློམ་ཕལ་གྱི་རྣམ་དཔྱོད་རྩྭ་ལྟར་ཕྲ། དེ་ཕྱིར་བློ་དམན་རྣམས་ལ་དགའ་བས་འདུད། ལེགས་བཤད་སོར་མོའི་འཕྲུལ་གྱིས་རབ་བཀྲོལ་བས། མགྲིན་པ་ལོངས་སྤྱོད་འཁོར་ལོའི་བང་མཛོད་ནས། ཤེས་ལྡན་འདོད་འཇོའི་དངོས་པོ་འཛད་དུ་མེད། ཅེས་པ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ།